བོད་ཀྱི་ཞེ་སའི་སྒང་ལ་ཡང་རྒན་ལགས་ཀྱིས་ཐུགས་སྣང་ཞེ་པོ་ཅིག་གནང་། ཨ་ནི་ལོ་མང་ལ་འདིའི་སྒང་ལ་འདི་གནང་བྱས་འབད་བརྩོན་གནང་བྱས། ཨ་ནི་ཅིག་ག་སོགས་རེད། དམིགས་བསལ་ང་ཚོའི་ད་སྐད་འཕྲིན་ཁང་ཚོགས་པ་འདིའི་ནང་ལ་རྒན་ལགས་ཀྱིས་རྦད་དེ་ཐུགས་ཁ་ཤུགས་རེད། དཀའ་ངལ་ལ་མ་འཛེམས་གནང་བ་བྱས་བྱས་དེ་འདྲས་ང་ཚོ་ཞེ་སའི་སྐོར་ལ་ཞེ་པོ་ཅིག་གི་བཀའ་སློབ་དང་སློབ་ཁྲིད་དང་དེ་འདྲས་གནང་ཡོད་རེད། ཨ་ནི་ང་རའི་དྲན་ཐོག་ལ་རྒན་ལགས་ཀྱིས་རྦད་དེ་ཤོག་ལྷེ་ཞིག་དང་བྱས་བྱས་ཡིག་ཚད་ཞིག་དང་དེ་རེད་ན་རེད་རེད། དེ་བྱས་བྱས་ད་ཞེ་པོ་ཅིག་ཐུགས་འགན་བཞེས་བྱས་བྱས་དེ་གནང་བ་དེ་སྔོན་ལ་ང་རང་སྙིང་དབུས་ནས་བཀའ་དྲིན་ཆེ་ཞུ། ཨ་ནི་དེ་ནས་རྒན་ལགས་སྐུ་མཁྱེན་དེའི་སྐོར་ལ་དེ་ནས་ང་ཚོ་རོབ་ཙམ་ཅིག་དེ་ཅིག་གནང་རོགས་གནང་ཞུ་གི་ཡིན། རྒན་ལགས་དང་པོ་ཐུགས་སྣང་གནང་ཡག་གི་ཅིག་རྒྱུ་མཚན་དང་ཅིག་དམིགས་ཡུལ་དང་ཨ་ནི་དེའི་སྐོར་ལ་ག་འདྲས་རྒན་ལགས་ཀྱིས་དེ་གནང་བ་ཡིན་ན་དེ་ནས་མར་བཀའ་སློབ་ཅིག་གནང་རོགས་གནང་། ལགས་ལགས། ད་དང་ཐོག་ཞུ་བ་ཅིག་ལ་ཞེ་ས་ཟེར་མཁན་འདི་ང་ཁྱིམ་ཚང་གི་སྲོལ་རྒྱུན་གྱི་རིག་གནས་ཕུན་སུམ་ཚོགས་པ་དང་དེ་འདྲས་ཀྱི་རྨང་གཞི་དེ་འདྲས་རྩ་བ་ཉིད་ནས་མེད། ཡིན་ཡང་བྱས་པ་ཡིན་ན་ནི་ད་ཁྱིམ་ཚང་ནས་ཅིག་སྐད་ག་རེ་རྒྱབ་མ་རྒྱབ། ད་དེ་ཚོ་ཚང་མ་རང་མོས་རེད། ད་དེ་ཅིག་བསམ་བློའི་ཅིག་གི་འཆིང་ཐག་དམ་པོ་སོང་ན་ག་གེ་ཡོད་མ་རེད། ཅིག་ད་དོན་དངོས་ཐོག་ད་ང་འགྲོ་ས་དེ་ཡིན་ཡང་བྱས་ན་རྒྱ་ཡིག་བསླབ་ཀྱི་རེད། དེ་རེད། བོད་རིགས་འཛིན་གྲྭ་རེད། འོ་དེ་སྟབས་ཡག་ནི་དེའི་ལོ་དེ་ཡང་ང་ཚོ་བོད་ཡིག་བསླབ་ཀྱི་ལ་རྒྱ་ཡིག་བསླབ་ཀྱི་དེ་འདྲས་ཟེར་དེ་གོ་སྐབས་བཟང་པོ་ཅིག་རག་ཤག་ཨ་ནི་དམིགས་བསལ་གོང་དུ་ཞུས་པ་ནང་བཞིན་ཁྱིམ་ཚང་ནས་ཅིག་ང་ཚོ་ཕར་ཚུར་དྲང་པོ་ཞུས་པ་ཡིན་ན་ནི་ངས་པ་ཕ་ཨ་མ་ལབ་མ་གཏོགས་པཱ་ལགས་ཨ་མ་ལགས་དེ་ང་ཚོ་གོམས་གཤིས་དེ་ཆགས་མི་འདུག་ད་དེ་ཕ་མའི་འགན་རེད་ཞུས་ན་ནི་ལན་པོ་མི་འདུག་ད་ག་རེ་ཡིན་ན་མེད་ན་དེ་མེད་ཐག་ཆོད་རེད། ཨ་ནི་ད་དེ་རེད། དེ་ནས་སྟབས་ཡག་ནས་ད་འཚར་ལོངས་བྱེད་ས་དེ་བར་སྐོར་ནང་ལོགས་ལ་རེད། གྲོང་ཁུལ་རྙིང་པའི་ནང་རེད། གཡས་གཡོན་ཨ་ལས་མ་ཐ་ས་སློབ་གྲྭ་ཕྱིན་ནས་བོད་ཡིག་རྒན་ལགས་རྒན་ལགས་སྐུ་ཁམས་བཟང་འདི་ཨ་ལས་ཅིག་ཤེས་པ་ཅིག་དེ་ནས་ད་སྐོར་ཞེ་ས་རེད། འདི་ག་ལེ་ག་ལེ་བྱས་ནས་ཨོ་འདི་ག་རེ་བྱས་ནས་ཁོ་ཡག་ག་ཅིག་ད་རེད་ཤག་བསམ་བསམ་ཅིག་སྤུ་གུ་ཡ་བག་ཆགས་འདི་འདྲ་ཞིག་སླེབས་ཀྱི། ད་གྲོང་པ་ཁྱིམ་མཚེས་མང་པོ་རེད། ཁོ་རང་ཚོ་ཞེ་ས་སྐྱོན་མཁན་ཞེ་དྲག་ཡོད་རེད། དེ་འདྲས་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཡོད། དཔེར་ན་ད་ལྟ་ཅིག་དམིགས་བསལ་ཞེ་སའི་ཚིག་ང་གསལ་པོ་ཞེ་པོ་ཅིག་དྲན་གི། དཔེར་ན་མི་ལ་ན་ཟུག་བྱུང་ཤག་ཟེར་ཡ་དེ་སྙུང་ཤག་ཟེར་ཡ་ཚིག་དེ་ང་ཚོ་རྩེད་མོ་རྩེ་བའི་བརྒྱུད་རིམ་ནང་ལ་ཡ་ད་གསལ་པོ་ཞུ་ཡ་ཡོད། ད་དེ་ང་ཚོ་སྔགས་ཁང་ནང་ལ་རྩེད་མོ་རྩེ་ག་ཕྱིན། ཨ་ནི་ད་ཨ་མ་ལགས་ཁོ་རང་བཞུགས་མེད་ཙང་མཚན་ཞུ་མི་དགོས་པ་བྱས། བུ་མོ་ང་ཚོ་དེ་རེད། ད་རོགས་པ་རེད། བུ་མོ་ཉི་སྒྲོན། ད་ག་ལེ་བྱེད་ལ། ཨ་ཞང་ལགས་སྙུང་ཤག་ཟེར། ད་ངས་འདི་མགོ་ཚོས་ཀྱི་མེད། ད་འདི་ང་ཚོ་ལོ་ཆུང་ཆུང་རེད། ཨ་ནི་ང་གད་མོ་ཤོར་རེད། ད་ངས་གོ་ནོར་དེ་ནི་ཨ་ཞང་ལགས་སྨྱོ་ཤག་ཟེར་ཡ་ཞིག་གོ། ད་ང་གད་མོ་ཙི་ལ་དཔེ་སྲིད་དོ་མེད། ཨ་ཞང་ལགས་སྨྱུང་གནས་ལས་རང་གད་མོ་གད་ག་གར་སུ་བ་ང་སྐད་ཆ་དྲི་ཡ་ག་ཙམ་འོ། བྱས་ཙང་དེ་སྙུང་ཤག་ཟེར་ན་ཤག་ཟེར་གི་ཡོད་རེད། ཨ་ལ་ལས་དགོངས་དག་དགོངས་དག་ཟེར་གྱི་རེད། འོ་ད་དེ་བག་ཆགས་སད་པ་ད་དེ་ནང་བཞིན་གཅིག་གཉིས་གསུམ་བཞི་ཟེར། སློབ་གྲྭ་ཕྱིན་བོད་ཡིག་སྦྱངས་དེའི་བརྒྱུད་རིམ་ནང་འདི་བྱས་ནས་ཕྱིས་སུ་ད་སོ་སོ་ལས་རྒན་པ་མཐོང་རྒྱ་ནག་སློབ་གྲྭ་ནས་ཚུར་ལོག་ཡིན་ཟེར་བ་དེ་ག་ལེ་ག་ལེ་གོམས་གཤིས་ཆགས་འགྲོ་གི། ཆགས་ཚར་ནས་ད་ང་གོམས་གཤིས་གཅིག་ཡོད། ཐ་སྙད་གཅིག་སོ་སོས་དེའི་ནང་དོན་དེ་གསལ་པོ་གོ་མ་ཚོད་ན་ཁ་ནས་ཐོན་གྱི་མེད། དཔེར་ན་གཅིག་ད་ལྟ་དེ་བཀའ་རབ་འབྱམས་ཀྱི་དགེ་བའི་བཤེས་གཉེན་ཟེར་ལ་སོགས་པ་ད་ལྟ་ཁ་ནས་ཁྱོན་ནས་ཐོན་གྱི་མེད། ལས་སྔོན་ལ་ངས་བཀའ་རབ་འབྱམས་ཀྱི་དགེ་བའི་བཤེས་གཉེན་ཟེར་དེ་སྤྱིར་བཏང་གི་ཅིག་ཁོ་ག་རེ་ཞུ་དགོས་རེད། དོན་དག་དེ་གོ་ཅིག་མ་ཚོད་པ་དེ། དེ་ཁ་ནས་མ་ཐོན་ཡ་རྒྱུ་མཚན་གལ་སྲིད་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ང་ལན་འདེབས་ཤེས་ཀྱི་མ་རེད། མ་ཐ་ས་ཨ་ལས་ཅིག་འདྲ་པོ་འདྲ་པོ་རེ་ཅིག་ཤེས་མི་དགོས་རེད། འོ་དེ་འདི་བྱས་ནས་ད་ཁོ་ཡོང་གི་མི་འདུག་བསམ། ཨ་ན་ཞེ་སའི་ཚིག་ཁྱད་མཚར་དེ་འདྲ་གོ། ཨ་དེ་གང་ཅིག་ད་དེ་འདྲས་དོ་སྣང་བཞག་ཉན་སོང་ཙང་ཏིག་ཙི་དྲག་ག་དཔེར་ན་ཅིག་གི་ག་རེ་ཟ། ཞེ་ས་ནོར་འཁྲུལ་དེ་འདྲས་དཔེར་ན་ཅིག་ངས་སྐྱོན་གོ་ཟེར་ཉན་དེ་འདྲས་ད། དེ་ཚོ་ཅིག་གི་དངོས་གནས་བྱས་ན་ད་ངས་བོད་ཡིག་ས་འདྲས་ད་ཅིག་ཡང་མེད་ན་ཅིག་ང་བོད་ད་ཟེར་ཡ་དེ་འདྲ་གབ་ཅིག་ལོག་ཡ་ད་དེ་ཚོའི་རིགས་ལ་བསམ་བློ་ཞེ་དྲག་བཏང་མྱོང་ཡོད། སྔོན་ལ་ཀླད་པའི་ནང་བསམ་བློ་ཞིག་བཏང་ད་ཁོ་ཚོས་ཚོགས་པ་ད་སྙིང་རྗེ་མོ་གས་གོ་གི་མི་འདུག་ཞུ་ཨ། Pause བྱེད་ད་ཅིག་ནོ་ནོ་དེ་ pause བྱེད་ད། རྒན་ལགས་དེ་ནི་ཐུགས་ཁྲལ་མེད་ནམ་པ། མེད་མེད་མེད། ངས་ད་ལྟ་ག་རེ་ཟ། གྲུབ་སོང་ངས། ད་ལྟ་དེ་འོ་ཐུག་བྱས་བྱས་ད་ཅིག་ཁྱབ་ཁོངས་ལ་བྱས་ཤིང་དེ་ཆུང་ཆུང་སྒང་ནས་ཞེ་ས་ཟེར་ཉན་དེ་གཅིག་ནས་ཡག་རེད་པོ་ད་ཅིག་ཨ་ལས་མ་ཐ་ས་ཡག་ག་ཅིག་ཡིན་པ། ད་རྒན་པ་ཡ་ཨ་ནི་སྐད་ཆ་བཤད་དུས་ཙམ་པ་ཞེ་སའི་ཚིག་དེ་བེད་སྤྱོད་བཏང་དུས་སྙིང་རྗེ་མོ་ཡོད་པ། དམིགས་བསལ་དེ་ང་ཚོ་བོད་པ་ཟེར་ཉན་དེ་ཅིག་གི་བོད་དུ་བྱུང་བའི་མི་རིགས་གཞན་དག་དང་གཅིག་པ་རེད། ལྷག་པར་ཨ་ནི་ཅིག་སྐད་ཆ་བཤད་དུས། ཨ་ནི་འདུག་སེ་བལྟས་ན་ཁ་ཤས་ཀྱིས་ཅིག་གི་སྐད་ཆ་སྐོར་བྱས་བཤད་གཡོ་སྒྱུ་དང་ ཐ་ན་ཕར་བཞག་ཅིག་མངའ་བདག་ཕོ་བྲང་ནང་གི་ཅིག་རེད་ཟེར་ཡ་ད་དེ་ཚོ་ད་ལྟ་བ་པའི་ནོར་འཁྲུལ་ཡིན་པ་སྔ་ས་ནས་ར་འཕྲོད་བྱུང་བ་རེད། དེ་འདྲས་མ་ཡིན་པ་མི་ལ་བསམ་བློ་བཏང་ནས་མིའི་སེམས་ལ་བདེ་བ་སླེབས་ཡག་གི་ཆེད་དུ་ཁོ་སྐད་ཆ་ཡག་ག་རེ་ཅིག་བཤད། སེམས་རྩ་འཁོལ་པོ་ཟེར་ཡ་དེ་ཚོ་རྦད་དེ་སེམས་ཐག་ཉེ་རུ་ཕྱིན། ལྷག་པར་དུ་ད་ལྟ་ཅིག་ད་ལྟ་ཁྱེད་རང་ཚོ་ཟེར་ཡག་གི་ཚིག་དེ་ཚོ་ཨ་ནི་ཞེ་སའི་ནང་ལ་ང་རྣམས་ཚོ་ཅིག་སོ་སོའི་མཉམ་དུ་ཡ་ང་རྣམས་ཚོའི་གཟིམ་ཁང་ལ་ཨ་བ་ག་ཚད་ཡོད་རྣམ་པ། ད་དཔེར་ན་རང་གི་ནང་ལ་སྤུ་གུ་ག་ཚད་ཡོད་བྱས་པ་ཁ་སྐད་བརྒྱབ་ཡིན་ན། རང་གི་རེད། ངའི་མ་རེད། རེད། དེ་ནས་ད་དེ་མི་ཕ་ནང་ངོ་སེམས་ཀྱི་བདེ་བ་ཡོང་ཡག་ཆེད་དུ་ཁོ་ཅིག་གི་ག་རེ་ཞུ་སེམས་ཐག་ཉེ་རུ་གནང་ཆེད་དུ་ད་དེ་ང་རྣམས་ཚོ་ཟེར། ད་དེ་གོ་བ་ལོག་སྒྲུབ་ལེན་མཁན་གྱི་ད་དེ་གཡོ་སྒྱུའི་ཁུངས་ལ་བརྩི་མདོག་ཁ་པོ་རེད། ད་དེ་ཁོ་ན་ཚོའི་ཀུན་སློང་ནོར་བ་རེད་བསམ་གི་མ་གཏོགས་ཞིག་མི་ཡག་ཡག་བྱས་འདི་བྱས་དེ་ད་ནི་ཁོ་བཀའ་མོལ་འདི་གསུང་མཁན་ལ་ཡ་མ་རུང་ཁོག་བཅངས་ཀྱི་ཨ་ནི་འདི་ག་རེ་ཡོད་མེད་འདི་སྐོར་གནས་ཚུལ་ལོགས་ཀ་རེད། རྒྱ་ཆེ་བའི་མི་ཚོས་ད་ལྟ་ང་རྣམས་ཚོའི་གཟིམ་ཤག་ལ་ཨ་བ་ག་ཚད་ཡང་མིན་ན་སྲས་སྲོས་ག་ཚད་ཡོད་རྣམ་པ་ཟེར། དེ་ཚོའི་རིགས་དེ་ཚོ་ངས་དེ་ནས་སྙིང་རྗེ་མོ་ཞེ་དྲག་མཐོང་གི། སྲས་སྲོས་ནང་། ངས་ཞུ་དེ་བྱས་སྙིང་རྗེ། ན་ནི་ག་རེ་བྱ་པ་ཅི་མི་འདུག་སྙིང་རྗེ་སྤུ་གུ་དེ། སྤུ་གུ་དེ་རེད། ཏའོ་ཡོ། ལེ་ནོ་སུ། ཞེས་བྱང་འགྲོ་བ་རེད། འོ་འདུག་བྱས་བྱས་ད་ལྟ། རྒྱ་ཆུང་ས་ནས་ང་རང་ཚོ་བོད་ཀྱི་ས་ཆའི་ནང་ལོགས་ལ་ད་ལྟ་ཞེ་ས་ཟེར་ཡ་དེ་དེ་འདྲའི་བག་ཆགས་ཡག་པོ་ཞེ་པོ་ཅིག་ཆུང་བྱིས་པའི་དུས་ནས་བྱུང་། ག་ལེ་ག་ལེ་བྱས་ད་རྒན་ལོན། སྐབས་རེ་ཅིག་དྲ་ཚིགས་མ་ཐོན་གོང་ལ་90་སྐོར་གྲངས་དེ་བ་ལ་དུས་དེབ་དེ་འདྲའི་ལྟ་ཡ་དགའ་པོ་ཡོད། དེ་འདྲའི་ནང་ནས་དེ་འདྲའི་ཐོན་ཡོང་གི་ཅིག་དཔེར་ན་རྒྱ་ཡིག་གི་གངས་ལྗོངས་རིག་གནས་ཟེར་དེབ་དེ་འདྲ་ཡོད་རེད། དེ་དུས་དེབ་རེད། ཧ་ལམ་ཟླ་བ་གསུམ་བཞི་ནང་ལ་རེས་རེས་ཐོན། ལོ་གཅིག་འདྲ་བཞི་ཐོན་ཡ་དེ་ཚོའི་ནང་ལ་མཚམས་མཚམས་ཅིག་བོད་ཀྱི་ཞེ་ས་ཡག་པོ་ཡོད་པའི་སྐོར་དེ་འདྲ་སྔོན་མ་མཐོང་། ཅིག་སོ་སོ་ཅིག་བོད་པ་ཡིན་པའི་ཆ་ནས་ཅིག་ཁོ་སྤོབས་པ་དང་མ་སོང་ནས་ཅིག་སྐྱེ་ཡོང་གི་དམིགས་བསལ་ཞིག་ཡིན་པར། དེ་ནས་དོ་སྣང་བཞག་དོ་སྣང་བཞག་དམིགས་སུ་བཀར་ནས་ད། ང་ཚོས་ཕྱི་རྒྱལ་སྐད་རིགས་ཤེས་ཀྱི་མ་རེད། ད་རེད་དེ་ནས་ཁོ་དོ་སྣང་བཞག་མཁན་ཡིན་ན་ཁ་ཕྱོགས་ཤིག་འདུག་དཔེར་ན་ཅིག་ཉི་ཧོང་གི་སྐད་ཟེར་ཡ་དེ་ནང་ལོགས་ཞེ་སའི་ཚིག་ཧ་ལས་པའི་མང་པོ་འདུག་སྔོན་མ་དྲ་ཚིགས་ཐོན་ཚར་ནས་ང་ཚོ་བོད་ནང་ལོགས་ནས་ད་ང་ལྟ་བུ་དེ་འདྲས་དྲང་པོ་ཞུས་མིན་ན་སྒེར་གྱི་ཐོག་ནས་ཅིག་གློག་ཀླད་ལ་ལག་པ་འཆང་ཡ་དེ་ཆེས་སྔ་པོ་རེད། དང་པོ་ད་ཁོ་དྲ་ཚིགས་ཡོད་མ་རེད། དེ་དང་པོ་ལག་པ་འཆང་ཡ་ཧ་ལམ་1993 94 དེ་བ་ནས་ངས་ད་ལྟ་ཅིག་དེ་དུས་ཙམ་པ་རྒྱ་ཡིག་གི་ཐ་སྙད་དེ་ཡོད་མ། ཁང་པ་ཟེར་ཡ་དེ་འདྲ་ཅིག་གི་དེ་འདྲ་ཀམ་པིའུ་ཊར་དེ་འདྲ་སྟབས་བདེ་གི་བ་དེ་འདྲ་ཉུང་ཉུང་ཡོད། ཨ་ནི་རྙིང་པ་རེད། ཡ་བྱས་ན་དཀོན་པོ་དཀོན་པོ་རེད། ཨ་ནི་ཧ་ལམ་དེ་དུས་ཨང་ཀི་1634གི་དྲ་བའི་ནང་འཛུལ་ཡ་ཅིག་ཡོད་རེད། གློག་བརྙན་ལྟ་ཡ་སེམས་ཐག་རེད། ད་དེ་བ་ནས་པར་གཅིག་ལ་ཞིག་ད་ག་ལེ་ག་ལེ་སྐར་ཆ་ཁ་ཤས་དགོས་ཅེ། དེ་ནང་སྐོར་དུ་ཨོ་ཙི་རེད། སྐབས་རེ་པར་གཅིག་ལ་ཡ་གཅིག་གི་དེ་བ་སྐར་མ་གཅིག་གཉིས་འགོར་མཁན་དེ་འདྲ་ཡོང་། ད་ཡི་གེ་ཁོ་དོན་ཡག་མགྱོགས་ཤོས་རེད། དེ་འདྲའི་ནང་ནས་ཨ་ནི་ཅིག་བལྟས་པའི་སྐབས་ལ་སྐབས་རེ་འོ་ཅིག་རྒྱ་ནག་གི་རྒན་ལགས་དེ་འདྲ་རེད་གསུང་གི། ད་མཁས་པ་ཡིན་ནམ་མིན་ནམ་མགོ་ཚོས་མ་སོང་། སྤོ་ལགས་འདུག་ཁོ་རང་གིས་འོ་དེ་འདྲ་གསུང་གི། འཛམ་བུ་གླིང་ཐོག་ནས་ཞེ་སའི་ཚིག་ཐ་སྙད་མང་ཤོས་དེ་བོད་པའི་ཞེ་སའི་ཚིག་རེད། ཨ་ནི་དེ་ཞིབ་ཕྲའི་གི་གྲངས་འབོར་དང་དེ་ང་དེ་དུས་ཞུ་ཡ་མེད། ཕྱིས་སུ་ངས་དོ་སྣང་བྱས་པའི་བརྒྱུད་ལ་ཡ་ད་ལྟ་དེ་1991 92གཡས་གཡོན་དུ་བ་ལ་ཡ་ང་རང་ཚོ་ད་ལྟ་མི་རིགས་དཔེ་སྐྲུན་ཁང་པེ་ཅིང་གི་མི་རིགས་དཔེ་སྐྲུན་ཁང་ནས་ཞེ་སའི་ཚིག་མཛོད་རབ་གསལ་མེ་ལོང་ཞུ་ཡ་ཅིག་རྒན་ལགས་བཞི་ལྔ་ཅིག་གིས་རྩོམ་སྒྲིག་གནང་མགྱོགས་ཤིག་འདུག་དེའི་ནང་ལོགས་ཅིག་བལྟས་པ་ཡིན་ན་ཞེ་སའི་ཐ་སྙད་ཁོ་ར་ཧ་ལམ་6600ལྷག་ཙམ་ཞིག་འདུག་ད་དེའི་ནང་རེ་ཙམ་གཉིས་ཙམ་ཞིག་ལྡབ་སྐྱོར་ཕྱིན་པའི་བཟོ་ལྟ་འདུག་དཔེར་ན་ཅིག་ཀུ་ཤུ་དཀར་པོ་ད་དཔེ་མཚོན་ཙམ་རེད་ད། ཀུ་ཤུ་དཀར་པོ་ཞེ་ཤུ་དཀར་པོ་ཟེར་ཡ་འདྲ། ཀུ་ཤུ་ནག་པོ་ཞེ་ཤུ་ནག་པོ་ཟེར་ཡ་དེ་འདྲ་དེ་འདྲ་པོ་དེ་འདྲ་ཅིག་ཨོ་དེ་ལྡབ་སྐྱོར་མེད་འགྲོ་བསམ་བསམ། དེ་ལས་ཅིག་ད་6600ནང་ནས་600གཡུག་བཞག་པའི་6000ཙམ་ཞིག་ཏན་ཏན་ཡོད་ས་རེད། དེ་ང་ཚོ་མིག་མཐོང་ལག་ཟིན་1991 92གཡས་གཡོན་མི་རིགས་དཔེ་སྐྲུན་ཁང་གི་ཕྱག་དེབ་གོང་དུ་ཞུས་པའི་ཞེ་སའི་ཚིག་མཛོད་རབ་གསལ་མེ་ལོང་ཟེར་ཅིག་ང་རང་གིས་མཇལ་མྱོང་ཡོད། དེ་མིན་ཅིག་དཔེར་ན་ད་ལྟ་བྱང་ཁང་བྱང་ཆུབ་ཆོས་འཕེལ་ལགས་ཀྱི་ཕྱག་དེབ་ཅིག་ཡོད། དེ་ནང་ལོགས་དམིགས་བསལ་ཁོ་ན་ཚིག་མང་པོ་ཡོད་མ་རེད། དེ་ལས་དེ་ན་ང་ཚོ་འཚོ་བའི་ཁྲོད་ལ་ལྷག་པར་དུ་ཁྱིམ་ཚང་གི་འཚོ་བའི་ཁྲོད་ལ་ད་རང་ཞོགས་ཀས་ཡར་ལངས་བྱས་པཱ་ལགས་ལ་ཡར་གསོལ་ཇ་བཀྱགས་པ་ཡིན། ཨ་ནི་དེ་ནས་པཱ་ལགས་ཞལ་འདོན་གནང་བྱས་བཞུགས་སོང་། ངས་ཁྲོམ་གཟིགས་ཁང་ལ་ཚལ་ཉོ་ག་ཕྱིན་པཱ་ལགས་ལ་ཞལ་ལག་གྲ་སྒྲིག་བྱས་པ་ཡིན་ཟེར་ཡག་རྩོམ་ཐུང་དེ་འདྲ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། དེ་མ་ཡིན་པའི་ཡང་ཅིག་སོ་སོ་སོའི་ཁྱད་ཆོས་ཡོད་པ། ད་ལྟ་མཁས་དབང་དམ་པ་རྡོ་དགོན་གསང་བདག་རྡོ་རྗེ་དང་ལྷུན་པར་བསྟན་འཛིན་ལྷ་འཛོམས་ལགས་ཁོང་རྣམ་གཉིས་ཀྱི་ཕྱག་དེབ་ཞེ་སའི་ལག་དེབ་བློ་གསར་དགའ་སྟོན་འདྲ་ཡོད་ཕལ་ཆེར། བློ་གསར་འཇུག་སྒོ་ཡིན་ན་བློ་གསར་དགའ་སྟོན་འོ་དེ་འདྲ་ཞིག་ཡོད། དེའི་ནང་ལོགས་ལ་ཅིག་རྒྱ་བོད་དབྱིན་གྱི་ཕར་ཚུར་ཤན་སྦྱར་གྱི་ཐད་ནས་ ཞེ་སའི་ཚིག་2000་ལྷག་ཙམ་ཞིག་ཡོད་རེད། ཡོད་པས་མ་ཚད་འདི་དམིགས་བསལ་མཁས་དབང་ཁོ་རང་ད་བོད་ཀྱི་བརྡ་སྤྲོད་རིག་པའི་གི་མཁས་པ་སོང་ཙང་དེའི་ནང་ལོགས་ལ་དམིགས་སུ་བཀར་དེང་སང་སྤྱི་ཚོགས་ཐོག་ཞེ་ས་ནོར་འཁྲུལ་ག་རེ་ག་རེ་ཡོད་མེད། ད་ཞེ་ས་བརྒྱབ་ཡིན་ན་ཡིན་གཅིག་མིན་གཅིག་ང་རང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་རིག་པའི་གཞུང་ལུགས་དང་མཐུན་དགོས་ཀྱི་ཡོད་པ། ཞེས་མ་གཏོགས་དེང་སང་སྤྱི་ཚོགས་ཐོག་ལ་སྣང་མེད་བྱེད་ཀྱི་མི་མང་པོ་ཅིག་གིས་ང་ཚོ་ཞེ་དྲག་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ག་རེ་ཟེར་ན་ཚང་མས་ནོར་འཁྲུལ་འདི་བཤད་བཤད་པ་འདི་བཀྲུས་ནས་མ་དག་པའི་མ་དག་རྒྱུན་འབྱམས་རེད་ལ། ཨ་ནི་ཁོ་ཅིག་མི་རབས་ནས་མི་རབས་མར་ཁྱབ་ཡ་ཉེན་ཁ་འདུག་དམིགས་བསལ་ད་ལྟ་ཆེད་ལས་ཀྱི་ཕྱག་ལས་གནང་མཁན་ཁག་ཅིག་འདི་གསུང་དེ་བས་ཀྱང་ལེན་པ་མི་འདུག་ང་ཚོ་སྔོན་མ་ཅིག་གི་ག་རེ་ཟ་བོད་པའི་གཏམ་དཔེ་ཅིག་ཡོད། ཅིག་བླུན་པོས་ནོར་ན་མཐོ་གང་། མཁས་པས་ནོར་ན་གྲུ་གང་ཟེར་ཡ་ཅིག་འོ་འདི་འདྲ་པོ་བྱས་ནས་ད་ཁོ་རང་ཚོས་ཐུགས་སྣང་གནང་ན་ཡག་པོ་འདུག་ད་དཔེར་ན་ཁོ་རང་གིས་བཀའ་མོལ་གསུངས་གནང་སོང་ཟེར་ནས་ད་དེ་ཚོ་ཞིབ་ཅིང་ཕྲ་བའི་གསལ་བཤད་འདི་གས་ངས་དེབ་ནང་ལ་བྲིས་བཞག་ཡོད་ལ། མཁས་དབང་དམ་པའི་ཕྱག་དེབ་དེང་སང་ཅིག་གི་བློ་སེམས་གནང་གི་ཡིན་ན་ནི། ཅིག་གིས་བླུ་ཡོན་ཞུས་ན་ནི་ཞུ་ཡག་འདུག་དེ་ཚོའི་ནང་གསལ་གསལ་དེང་ད་དེ་ནོར་བ་རེད་ད་སོང་། ཅིག་གིས་བཀའ་མོལ་གསུངས་གནང་སོང་། ཞལ་ལག་མཆོད་གནང་སོང་། ཨ་ནི་ཅིག་གིས་ཡར་བཞེངས་གནང་སོང་ཟེར་ནོར་བ་རེད། རྒྱུ་མཚན་ག་རེ་ཟེར་ན་ནི་བཀའ་མོལ་གསུངས་ཟེར་དུས་ཙམ་པ་འདི་སྐབས་དེ་དུས་ཀྱི་བྱ་ཚིག་ཅིག་རེད། གནང་ཟེར་ཡ་དེ་སྤྱི་འཇུག་གི་བྱ་ཚིག་ཅིག་རེད། བཀའ་མོལ་གནང་སོང་ཟེར་ནའི་འགྲིག་གི་རེད། བཀའ་མོལ་གསུངས་ཟེར་ནའི་འགྲིག་གི་རེད། ཞལ་ལག་གནང་སོང་། ཞལ་ལག་མཆོད་སོང་། རེད་དེ་ཡིན་ནའི་ཞལ་ལག་མཆོད་གནང་སོང་ཟེར་ན་ད་དེ་གནང་དེ་སྤྱི་འཇུག་གི་བྱ་ཚིག་ཅིག་ཡིན་དུས། ཨ་ནི་དེ་མཆོད་དེ་ནི་ཟས་པའི་དོན་དག་རེད། ཁོ་བྱ་ཚིག་ཡིན་པ་རེད། དེ་གཉིས་ཉིས་བརྩེགས་བརྒྱབ་དུས་ཨ་ནི་དེ་སྐྱོན་རེད་ཟེར་ཏེ་སྐྱོན་གཞན་དག་མང་པོ་འདུག་ད་ལས་ད་རེས་དུས་ཚོད་རྐྱེན་པས་སྐྱོན་དེ་ག་ཆ་ཚང་ཞུ་མི་དགོས་བྱས། ང་བྱས་ཙང་རྒན་ལགས་དམིགས་བསལ་འདི། ལྷན་རྒྱས་ཚང་མ་ཟེར་དེ་ང་ཡང་དེ་ཞུ་ཅིག་བྱུང་། ག་རེ་ཞུ་རེད། ང་རས་ནམ་རྒྱུན་ནས་སྔོན་མ་རྒན་ལགས་མ་གསུངས་གོང་ལ་རྦད་དེ་མ་དག་རྒྱུན་འབྱམས་སུ་བྱས་རྦད་དེ་ཡང་སེ་ཟེར་ཡ་ཅིག་ད་དེ་རྟག་པར་རེ་ཞིག་ང་སྐད་ཆ་དེ་ཁ་ནང་དོན་འགྲོ་བྱེད་དུས་རྒན་ལགས་ཞལ་རས་མཇལ་ཡོང་གི་དེ་བྱས་བྱས། ལྷན་རྒྱས་ཟེར་དེ་བྱས་ར། འདི་སྐུ་ཉིད་གཉིས་ལྡབ་སྐྱོར་ཕྱིན་པ་རེད་ར། ཚང་མ་དང་ལྷན་རྒྱས། ངས་དེ་ག་རེ་ཟེར་ན་དེ་འགྲེལ་བཤད་ལས་སླ་ཤོས་དེ་ལྷན་རྒྱས་ཟེར་ན་ཚང་མའི་ཞེ་ས་རེད། ཚང་མ་ཟེར་ན་ལྷན་རྒྱས་ཀྱི་ཞེ་ས་མ་ཡིན་པའི་རྣམ་པ་རེད། སྐུ་ཉིད་གཉིས་ཞེ་ས་ཡིན་པ་དང་མ་ཡིན་པ་མཉམ་དུ་བརྒྱབ་ཡིན་ན་ནི་ཕྱག་ལག་པ་བརྐྱངས་ཤོག་ཟེར་ལབ་དང་ཁོ་ལེན་པོ་མེད་དེ་སྙན་པོ་མེད་པ་མཛེས་པོ་ལྷག་པར་དུ་མཛེས་པོ་མེད་པ་ཆགས་ཀྱི་བསམ་གྱི་དེ་ཁོ་སྔོན་མའང་བར་སྐོར་ནང་ལ་བསྡད་པའི་སྐབས་བག་ཆགས་དེ་འདྲས་ཅིག་ཡོད། དེ་བ་ཨ་ནི་དེ་དུས་ཁང་གསོལ་ཟེར་ཡ་དེ་འདྲས། བང་གསོལ་ཟེར་ཡ་དེ་འདྲས། ད་ང་ཚོ་སྤུ་གུ་རེད། དེ་བར་ཅིག་ཟ་ཡ་བཏུང་ཡ་ལ་ལྟོ་ལ་རེ་བྱས་བྱས་དེ་བར་ཅིག་སོ་སོའི་ཁྱིམ་ཚང་ནང་ལ་དེ་འདྲས་སྤེལ་མྱོང་ཡོད་རེད། མིའི་ཁྱིམ་ཚང་ནང་ལ་འགྲོ་མྱོང་ཡོད། འདི་བྱེད་དུས་བགྲེས་རབས་ཚོས་དེ་དུས་ལྷན་རྒྱས་ཞལ་ལག་ཕེབས་ཤོག་གསུང་གི། ལྷན་རྒྱས་ཞལ་ལག་གནང་དགོས་གསུང་གི། ལྷན་རྒྱས་ཚང་མ་ལོག་ཞལ་ལག་ཕེབས་ཤོག་ལྷན་རྒྱས་ཚང་མ་ལོག་འདི་གསུང་མཁན་ང་གོ་མྱོང་མེད། ཧ་ལམ་ཡོད་མ་རེད། ཨ་ནི་འདི་ཁོ་ངས་གོ་མ་གོ་གནས་ཚུལ་གཅིག་རེད། ད་དོན་དངོས་ལ་ཁོ་བརྡ་སྤྲོད་དང་མཐུན་མ་མཐུན། དམིགས་བསལ་ཁོ་མཛེས་པོ་ཡོད་མེད་བསམ་བློ་ཞིག་བཏང་དུས་ངས་ག་རེ་བྱས་ནའི་ལས་དེ་མཛེས་པོ་མཐོང་གི་མི་འདུག་ད་ངས་རྒན་ལགས་དེ་འདྲས་ལ་བཀའ་འདྲི་ཞུས་པ་ཡིན། ད་ངས་ཁོ་རང་ཚོའི་མི་དེ་འདྲས་ད་རང་ག་བཤད་པ་བདེན་པ་རེད། ཁོང་ཚོས་བཤད་པ་ནོར་བ་རེད་ད་གསུང་གི་མི་འདུག་དེ་ལས་ངས་དེ་མ་རེད་གསུང་མཁན་དང་ངས་རྒན་ལགས་མང་པོ་བཀའ་འདྲི་ཞུས་པ། ད་ངས་དེ་ག་རེ་བྱས་ནའི་སྙན་པོ་མི་འདུག་ལྷན་རྒྱས་ཚང་མ་ལོག་ཟེར་ཡ་ ད་ཞུ་གོ་རྒན་ལགས་གསུངས་པ་ནས་བྱས་ང་རས་དེ་བྱས་དུས་དངོས་གནས་ལེན་པོ་མི་འདུག་ དམིགས་བསལ་ད་ལྟ་དེ་ཅིག་ང་ཚོས་སྙན་ངག་དེ་ཤེས་ཀྱི་མེད་དེ་ལས་ཁོ་སྔོན་མ་ཅིག་གི་སློབ་ཚན་རོབ་ཙམ་ཉན་པའི་སྐབས་ལ་ཁོ་ཅིག་སྙན་ངག་གི་འགྲོ་སྟངས་ཤིག་ད་མ་བྱུང་ནས་མ་ད་ས་སྐད་ཆ་སྙན་མ་སྙན་ཁོ་བཤད་མཁས་མ་མཁས་ཞེ་དྲག་འགྲོ་གི། ད་ལྟ་དེང་སང་བོད་སྐད་སྐྱོན་ནས་ལེ་ཚན་གཙོ་སྐྱོང་ད་ལྟ་ལྷག་པར་དུ་དྲ་ཚིགས་སྒང་ཅིག་གཞོན་སྐྱེས་ཞེ་པོ་ཅིག་འདུག་དེ་ལས་ཁོ་རང་ཚོའི་བཀའ་མོལ་ཁག་ཅིག་དེ་ཙམ་གྱི་སྙན་མོ་མེད་སྟབས་ཁོ་ལྡབ་སྐྱོར་ཞེ་པོ་ཅིག་འགྲོ་འདུག་ག། དཔེར་ན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ལྷན་རྒྱས་ངའི་མིང་ལ་ཅི་ཅི་ཅི་ཟེར་གི། རྣམ་པ་ལྷན་རྒྱས་ད་རེས་བསྡད་པའི་རྣམ་པ་ལྷན་རྒྱས་ད་བཀའ་མོལ་སྐར་མ་1་ནང་ལོགས་རྣམ་པ་ལྷན་རྒྱས་སྐོར་མང་པོ་ཞིག་ཐོན་ཡོང་གི། དེའི་དངོས་གནས་བྱས་ན་བསམ་བློ་གཏོང་རྒྱུ་རེད། སྐད་ཆ་མ་བཤད་གོང་བསམ་བློ་ཡག་པོ་ཞིག་བཏང་ན། དཔེར་ན་ཁ་ཅིག་གིས་དེ་འདྲ་ཡག་པོ་ཞིག་གསུང་གི། དེ་ཡང་ལེན་པོ་ཞེ་པོ་ཞིག་འདུག་དཔེར་ན། རྣམ་པ་ཚོ་སྐུ་ཁམས་བཟང་བྱས་པ་རེད། ལྷན་རྒྱས་ད་རེས་ངའི་ལེ་ཚན་ལ་ཡར་གཟིགས་ག་ཕེབས་པ་ཟེར། རྣམ་པ་དང་ལྷན་རྒྱས་དེ་ལོགས་ཀ་བེད་སྤྱོད་བཏང་། དེ་ཡག་པོ་ཞེ་དྲག་འདུག་རྣམ་པ་ཚོ། རྣམ་པ་ཚོ་སྐུ་ཁམས་བཟང་། ལྷན་རྒྱས་ད་རེས་ང་ཚོའི་ལེ་ཚན་གཟིགས་ག་ཕེབས་པ་དགའ་བསུ་ཞུ། ད་རེས་ང་རང་ཚོའི་ཨ་ནི་གཟིགས་ཡག་གི་ནང་དོན་འོ་དེ་ག་དེ་ག་ཡིན་ཟེར། དེ་ཚོ་ཚིག་དེ་ཧྲལ་ཧྲལ་བཟོས་མ་གཏོགས་པའི་སྒོ་ནས་ཞུགས་པ་དུ་རྣམ་པ་ལྷན་རྒྱས་དེ་ཞེ་པོ་ཅིག་བེད་སྤྱོད་བཏང་ན་ལྷག་པར་དུ་ད་ལྟ་ཅིག་རླངས་འཁོར་བཙོང་མཁན་བཟོ་བཟོ་དེ་འདྲ་ཡོད། རླངས་འཁོར་རྙིང་པ་བཙོང་མཁན། རྣམ་པ་ཚོ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་ཅིག་བྱས། རྣམ་པ་ཚོ་ད་རེས་མོ་ཊ་དེ་འདྲ་དེ་འདྲ་བཙོང་ཡ་ཡོད་ཅིག་བྱས་མ་བྱས་དེ་སྙན་པོ་མི་འདུག་དམིགས་བསལ་ད་ལྟ་ང་ཚོའི་ཅིག་བོད་ཀྱི་ཞེ་ས་ཟེར་ཡ་དེ་ཅིག་ཞེ་ས་ཡིན་པ་གང་ཞིག་ལ་ཁོ་བྱ་ཚིག་རེད། མིང་ཚིག་རེད། ད་དེ་ཚོ་ད་ཡོད་པ་དེ་ཅ་ལག་འདྲ་མིན་སྣ་ཚོགས་ལ་ད་ཅིག་ཧང་སང་ཡག་རེད། དཔེར་ན་ཅིག་ད་དེ་ཚོ་ཅིག་མི་རིགས་ཁག་ཅིག་གི་བསམ་བློའི་ནང་ལ་ཨོ་ད་དགོས་ཀྱི་ཨ་ཡོད་བསམ་བསམ་དེ་འདྲས་ཞིག་ད་དཔེར་ན་ཅིག་ཀུ་ཤུ་བྱས་པ་རེད། ཡང་དེ་ཞེ་ཤུ་བྱས་པ་རེད། ཐ་ན་ཕར་བཞག་ ཕྱི་ཕྱོགས་ནས་བྱུང་བའི་ཐ་སྙད་དེ་འདྲས་ལས་ཨ་ནི་ཅིག་ལམ་སང་ཞེ་སའི་ཚིག་དེ་འདྲས་ཡོང་ཆོག་གི་རེད། དཔེར་ན་རླངས་འཁོར་བྱས་པར་ཁ་རྒྱུན་མོ་ཊ་ཟེར་གྱི་ཡོད་རེད། ད་དེ་མོ་ཊ་སྒྲ་དེ་ལ་བརྟེན་ནས་ཨ་ནི་ཅིག་ཕེབས་འགྲོ་ཟེར་ཡག་དེ་འདྲས་ཚིག་དེ་འདྲས་ཧང་། དེ་ཅིག་བྱ་ཚིག་རེ་བྱུང་སོང་ན་ཁོ་རང་ཕེབས་འགྲོར་ཕེབས་སོང་ཟེར་དེ་འདྲས། ད་ལོ་ཏྲ་ན་རོ་ཏྲོ་ར་ཏྲོ་དེ་འདྲས་བྲིས་སྲོལ་ཞིག་འདུག་འདི་རྒན་ལགས་ཁ་ཅིག་ཉི་མ་ང་བཀའ་སློབ་གནང་མྱོང་ཡོད། དེ་ལྟ་བུ་དེ་འདྲས། ད་དེང་སང་ཅིག་དྲ་ཚིགས་ཀྱི་སྤྱི་ཚོགས་ད་ག་རག་སླེབས་ཚར་དུས་ཨ་ཅག་ལགས་ཀྱིས་མཁྱེན་གྱི་རེད། དཔེར་ན་ཅིག་གིས་མི་ཡིས་བཤད་བཞག་པའི་སྐད་ཆ་དེ་མཉེན་ཆས་ཀྱི་ཐོག་ནས་རི་མོ་གྲུ་བཞི་ད་ཁོ་མཚོན་རྟགས་ཙམ་རེད། ཁོ་དེ་ལེན་པ་ཡིན་འདི་ནས་སྐད་རྒྱག་གི་རེད། ཁོ་བརྙན་ཐུང་དང་ཁོ་གཟུགས་ཀྱིས་མཐོང་ཡ་ཡོད་མ་རེད། དེ་ལས་ད་དེ་ཡ་ག་རེ་ཟེར་གི་རེད་ཟེར་ན་རྒྱ་སྐད་ལ་ཡ་音频节目་བྱས་པ་རེད་ཁོ། ཚིག་བཞི་རེད། ད་དེ་ང་ཚོ་བོད་པས་དེ་མིང་རྗེས་མ་ཞིག་བཏགས་བཞག་རེད། སྒྲ་སྒམ་བྱས་པ་རེད། ཁོ་སྒམ་ཟེར་དུས་ཁོ་གྲུ་བཞི་སོང་ཙང་སྒམ་གོ་བཟོ་ལྟ་འདྲ་པོ་ཚོ་སྒྲ་སྒམ་བྱས་པ་རེད། སྟབས་བདེ་པོ། གོ་བདེ་པོ། ཉར་ས་ཁོ་སོ་མེད་པ། ཨ་ནི་འདི་སླེབས་ཚར་དུས་ད་ཁོ་ཞེ་ས་བྱ་དགོས་དུས་སྒྲ་དེ་གསུང་ཡིན་དུས་ཙམ་པ་གསུང་སྒམ་བྱས་པ་རེད། འོ་ཐ་སྙད་འདིའི་རིགས་དེ་འདྲས་ཅིག་ད་ཁ་པར་ད་དོན་ནས་ད་ལོ་བརྒྱ་ཕྲག་འགྲོ་གི་ཡོད་རེད། ཞལ་པར་ཟེར་ལ་སོགས་དེ་ཚོ་ཁོ་ཅིག་བརྡ་སྤྲོད་དང་མཐུན་པའི་ཞོར་དེ་འོ་ད་འདི་མི་རིགས་འདིའི་ཐ་སྙད་འདི་ནམ་ཡང་རྗེས་ལུས་ཐེབས་ཀྱི་མ་རེད་བསམ་གྱི་རེད། ད་འདི་མ་ཚད་ད་ལྟ་འདི་དབྱིན་ཇི་རེད། ཧྥ་རན་སི་རེད། ད་ལྟ་འདི་ཉི་ཧོང་བྱས། དེ་ནས་ཀོ་རི་ཡ་བྱས། ཁོ་རང་ཚོའི་གྲས་ཀྱི་ཞེ་སའི་ཅིག་རིག་གནས་ཁྱབ་ཁོངས་འདི་གང་ལ་གང་འཚམ་ཡོད་པ་འདྲ། མི་མང་གི་ཁྲོད་ལ་ང་ཚོ་བོད་པ་ནང་བཞིན་གྱི་ཕལ་ཆེར་འདི་ག་ཚོད་ཡོད་ས་མ་རེད། ཡོད་ཀྱི་མ་རེད། དབྱིན་ཇི་ད་སྲོལ་རྒྱུན་གྱི་སྤྱི་ཚོགས་ཡིན་པའི་ཁུལ་བྱས། ད་ཁོ་རང་ཚོ་ཅིག་གོང་མའི་ཕོ་བྲང་ནང་རྒྱལ་པོའི་ཕོ་བྲང་ནང་ཁྱབ་ཁོངས་འདི་ག་ལ་ཡ་ཨ་ནི་ཅིག་གང་ལ་གང་འཚམ་ཞིག་མེད་འགྲོ། དམིགས་བསལ་ཞེ་སའི་ཚིག་གི་ཐ་སྙད་འདི་ད་ག་ཚོད་མང་པོ་མེད་པའི་སྐོར་གསུང་གི་ཡོང་། ད་འདི་ཅིག་ཡིན་གཅིག་མིན་གཅིག་ཨང་དང་པོ་གཉིས་པ་འཚོལ་དགོས་ཀྱི་འདུག་ན་ང་ཚོ་བོད་པ་ཨང་དང་པོ་ཡིན་ཟེར་ན་ནི་ད་ང་དེ་བརྒྱ་ཆ་100་ཐམ་པའི་རྒྱུ་མཚན་ཞུ་ཡ་མེད། གལ་སྲིད་བོད་པ་ཨང་གཉིས་པ་ཡིན་ཟེར་ན་ཨང་དང་པོ་ང་ཡིན་ཟེར་མཁན་ཕལ་ཆེར་ཉི་ཧོང་མ་གཏོགས་ཨེ་ཡོད་བསམ་གི། ཉི་ཧོང་གི་ཞེ་སའི་ཚིག་དེ་ཧ་ལས་པའི་ཕུན་སུམ་ཚོགས་པ་འདུག་མང་པོ་འདུག་དེ་ཞེ་སའི་རིག་གཞུང་དེ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཧ་ལས་པའི་ཅིག་གི་དར་ཁྱབ་ཆེན་པོ་རེད་ས། ད་རེད་དེ་ཡིན་ནའི་ལས། ཁོང་ཚོའི་སྐད་བརྡ་རིག་པའི་ལོ་རྒྱུས་ཕལ་ཆེར་ག་རེ་བྱས་པ་ཡིན་ནའི་ལ་ང་ཚོ་བོད་པ་ནང་བཞིན་གྱི་ཐག་རིང་པོ་འདི་འདྲ་ཨ་ཡོད་བསམ་གི། དེ་ན་ཁོང་ཚོས་ཟེར་ཨ་ད་ལྟ་རྒྱ་སྐད་ཀྱི་ཐོག་ནས་平假名、片假名་ཟེར་གི་འདུག་བ། ད་འདི་ན་ཁ་ཅིག་ད་ལྟ་ཟེར་ཨ་རྒྱ་ཡིག་གི་བེད་སྤྱོད་བཏང་སྲོལ་ཡོད་རེད། ད་འདི་རོམ་གྱི་ཡི་གེ་ཡིན་ན་མིན་ན་ཅིག་ཨ་རྒྱོབ་ཨ་རྒྱོབ་ཞིག་འདུག་དེ་ཚོའི་རིགས་ད་གང་ལྟར་གཙང་མ་གཙང་རྐྱང་མ་རེད། ད་གང་ལྟར་ཁོང་ཚོའི་རིག་གཞུང་གི་ལོ་རྒྱུས་དེ་ང་ཚོ་ནང་བཞིན་ཕལ་ཆེར་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད་བསམ་གི། ཨ་ལས་ང་ཚོ་ཞང་ཞུང་གི་རིག་གནས་ཤིག་དང་གཡུག་བཞག་ཨ་ལས་ད་ལྟ་འདི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་དང་ཁོང་ཚོའི་ལོ་རྒྱུས་བྱས་པ་ཡིན་ན་ད་འདི་ང་ཚོ་མ་མཐའ་ས་རིག་གནས་ཀྱི་ཐོག་ནས་རྗེས་ལུས་ཐེབས་བཞག་པ་འདྲ་རྩ་བ་ཉིད་ནས་ཡིན་གྱི་མ་རེད། འོ་འདུག་བྱས་ནས་ད་དམིགས་བསལ་ང་ཚོ་བོད་པའི་ཞེ་ས་དེ་ག་རེ་ཟེར་ན་མིང་ཚིག་གི་ཁོའི་ངོ་བོའི་ཁྱབ་ཁོངས་དེ་རྒྱ་ཆེན་པོ་ཟེར་ཨ། བྱ་ཚིག་ཡོད་རེད། དཔེར་ན་ཅིག་ཞལ་ལག་མཆོད་ཟེར་དེ་དེ་ཚོ་བྱ་ཚིག་རེད་བ། ཁོ་སྐུལ་ཚིག་འོ་རེད། ཏག་ཏག་རེད། ཞལ་ལག་མཆོད་ཟེར་སྐུལ་ཚིག་ཆགས་པ་རེད། ཁོང་གིས་ཞལ་ལག་མཆོད་སོང་ཟེར་བྱ་ཚིག་ཆགས་པ་རེད། མིང་ཚིག་ནི་ཞུ་མི་དགོས་པ་བྱས། ད་རྐང་པ་ལག་པ་ད་གང་ལྟར་ཅིག་གི་རྐང་པའི་མཐིལ་ནས་འགོ་བཙུགས་པ་ཆ་ཚང་ལ་ཞེ་ས་ཡོད་རེད། ད་ཐ་སྙད་ཕུན་སུམ་ཚོགས་པོ་ རེད། ལ་རེད། དེང་དུས་ཀྱི་ཅ་ལག་མང་པོ་ཅིག་ལ་ཡ་ཨ་ནི་ཅིག་ཞེ་ས་སྦྱར་ཆོག་ཆོག་ཡོད་རེད། དེ་མིན་ད་ག་ཅིག་དེ་བ་ནས་གཏན་འབེབས་བཟོས་དེ་འདྲས་མ་རེད། ཨ་ནི་ཁ་ཅིག་ཅིག་ཕལ་ཆེར་འབྲེལ་ཡོད་ཚན་པས་བཟོས་པ་གནང་བ་ཡིན་གྱི་རེད། ཁ་ཅིག་ཅིག་མི་མང་གི་ད་དམངས་ཁྲོད་ནས་བྱུང་། དཔེར་ན་ད་ལྟ་དེ་གསུང་སྒམ་སྒྲ་སྒམ་ཟེར་ཡ་དེ་འདྲས། ཁ་པར་ཞལ་པར་དེ་ཚོ་ཕལ་ཆེར་དམངས་ཁྲོད་ནས་ག་ལེ་ག་ལེ་དར་བ་མེད་འགྲོ་བསམ་གི། ཨ་ནི་གཙོ་བོ་ར་དེ་མི་མང་གི་ཁྲོད་ལ་ཁྱབ་ཁོངས་དེ་ཧ་ལས་པའི་ཆེན་པོ་རེད། ལྷ་ས་ཙམ་མ་ཡིན་པའི་ད་དབུས་གཙང་ཁུལ་ལ་ད་ཧ་ལས་པའི་དར་ཁྱབ་ཆེན་པོ་རེད། དམིགས་བསལ་ད་ལྟ་དེ་གཙང་གི་ཁུལ་ལ་ཡ། སྔོན་མ་ངས་པ་སྣམ་རྫོང་དེ་བ་ལ་ཡ་དེ་འདྲས་ཅིག་གི་ངོ་ཤེས་པ་དེ་འདྲས་ཁོང་ཚོའི་ཡིན་ན་ཞེ་ས། ཁོ་རང་ཚོའི་ཞེ་ས་སྙན་པོ་ཞིག་ཡོད་པས་མ་ཚད་དམིགས་བསལ་ད་ལྟ་ཡང་ཞེ་སའི་ཚིག་ཁ་ཅིག་ལྷ་ས་དང་མ་ཡིན་པ་དེ་འདྲས་གཅིག་པུ་མ་ཡིན་པ་དེ་འདྲས་ཡོད་རེད། ཐུག་པ་ལ་ང་ཚོ་ཡིན་ན་བཞེས་ཐུག་ཟེར་རེད། ཁོ་རང་ཚོས་བཞེས་འཇམ་གསུང་གི། ཨ་ལས་བཞེས་འཇམ། བཞེས་ཐུག་ཟེར་ན་ཁོ་རང་ཚོས་དབུ་ཚོས་པ་གནང་གི། ཁོ་ད་སྐྱོན་མི་འདུག་ད་ལྷག་པར་ད་ལྟ་ཅིག་གི་ངས་རྒྱ་ཆེན་པོ་ད་གས་གོ་ཚོད་མ་སོང་། ལ་གཞིས་ཀ་རྩེ་གི་བཞད་མཐོང་སྨོན་རྫོང་ཟེར་ས་དེ་བ་ལ་ཡ་ཧ་ལས་པའི་ཡ་རབས་འདུག་ཞེ་ས་དེ་སོང་། ད་དཔེར་ན་ང་ཚོ་ཅིག་ཁ་ཅིག་ཁོ་རང་ཚོ་གཙང་གི་མི་སྣ་ཁ་ཅིག་ཁོ་རང་ཚོའི་རྦད་དེ་ཅིག་བཞད་མོ་ཤོར་བ་གནང་གི། རྒྱུ་མཚན་ག་རེ་ཞུས་པ་ན། དཔེར་ན་ངས་ཨ་ཅག་ཅིག་ལ་ལམ་ཁ་ནས་ཕ་གིའི་དགོན་པ་དེ་ག་འདྲས་སེ་འགྲོ་དགོས་རེད་བཀའ་འདྲི་ཞུས་པ་རེད། ཨ་ནི་ཚུར་འདུག་སེ་རེད་འདུག་སེ་རེད་ལ་འདུག་སེ་རེད་དེ་ནས་འདུག་སེ་བྱས། ཨ་ནི་ད་ངས་ཕར་ཐུགས་རྗེ་གནང་མ་ཞུས་གོང་ཚུར་ལ་ཐུགས་རྗེ་གནང་ཟེར་གི། ཨོ་འདུག་སེ་བྱས། ཨ་ནི་ཐུགས་རྗེ་གནང་ཕར་ཞུ་རྒྱུ་ཡོད་རྒྱུ་འདུག་སེ་བྱས། ད་ཞལ་ཤོབ་གནང་བྱས། ད་ཁོ་རང་ཚོ་གདེང་འཇོག་བཟང་པོའི་གདེང་འཇོག་རེད། ལ་རེད། ལ་ཐོག་ཅིག་རྫོང་ཟེར་གི་གཞས་ཐོག་མའི་རྫོང་ལ་ཡ་དེ་འདྲས་བྱས་ད་ཞེ་ས་ཡག་པོ་སྐྱོན་གི་ཡིན་སོང་། ཨ་ལས་ནོ་ས་ ད་ཅིག་ཡང་དེང་སང་དོ་སྣང་བྱ་དུས་ཏོག་ཙམ་བྲོ་བ་ར་ཅིག་ཧ་གོ་ང་ཚོས་བཤད་ཤེས་གི་མ་རེད། དེ་ལ་ཅིག་རྒྱང་ཚད་ཀྱི་ཞེ་ས་དང་ཡང་ཅིག་གི་གཞིས་ཀ་རྩེ་པ་གི་ཞེ་ས་མ་འདྲ་བའི་བྲོ་བ་ར་ཅིག་དེ་འདྲས་འོང་འདི་ཏན་ཏན་འདུག་འོ་གང་ལྟར་འདི་ཅིག་གོང་དུ་ཞུས་པ་ནང་བཞིན་ཅིག་གྲལ་རིམ་མཐོ་དམན་དང་ཅིག་མངའ་བདག་ཕོ་བྲང་ནང་དུ་མི་ཚང་ཆེ་གྲས་ཀྱི་སྐད་ཆ་རེད་ཟེར། དེ་སྔོན་མ་གོ་སྐབས་ཅིག་ཨ་ནི་བསམ་བློ་དེ་འདྲས་བཏང་མཁན་བྱུང་བ་རེད། དེ་ལས་ད་དེ་རྒན་ཐུབ་བསྟན་ལགས་དམ་པ་ཁོང་རྣམ་ཚོས་གཞས་མ་གཏམ་གྱི་ནང་ལོགས་དེ་ཚོ་ནོར་འཁྲུལ་ཡིན་པའི་སྐོར་ཁོང་རྣམ་ཚོས་ད་ལྟ་ཅིག་ཞེ་སའི་གཞས་མ་གཏམ་ཡ་རབས་ཞེ་ས་ཟེར་ཡ་ཅིག་བཟོས་པ་གནང་ཡོད་རེད། ད་ངས་མིང་གཅིག་པ་གཅིག་རྐྱང་ཡིན། ནང་དོན་རྦད་དེ་ང་རང་རང་གིས་གསར་རྩོམ་བྱས་པའི་ཅིག་ད་ལྟ་དེ་ཞེ་སའི་དེབ་ནང་ལོགས་ལ་ཡ་རབས་ཞེ་ས་ཟེར་ད་དགོད་བྲོ་བྲོ་ར་ཅིག་དེ་འདྲས་ཅིག་བཟོས་བཞག་ཡོད། འོ་འདུག་བྱས་འདི་ང་ཚོ་འདི་མདོར་བསྡུས་ནས་ཞུས་ན་ཞེ་སའི་རིག་གནས་ཟེར་དེ་འཛམ་བུ་གླིང་སྒང་ལ་ང་ཚོ་བོད་པའི་ཞེ་སའི་རིག་གནས་དེ་ཅིག་གནས་ཚད་དེ་ཧ་ལས་པའི་མཐོ་པོ་རེད་བསམ་གི། ད་ཨང་དང་པོ་གཉིས་པ་ད་ཨ་ལས་ང་ཚོ་དེ་འདྲའི་འགྲན་རྩོད་བྱེད་ཀྱི་མེད། ད་དེ་ང་ཚོ་འདི་ཅིག་གི་ ཞུས་ནས་འགྲིག་གི་རེད་བསམ་གི། ཁྱེད་རང་ལ་འདི་ལས་མི་འདུག་ང་འདི་ག་ཚོད་ཡོད། ཁོ་འཚམ་པོ་ཡོད་གལ་མི་འདུག་ད་གང་ལྟར་གནས་ཚད་ཧ་ལས་པའི་མཐོ་པོ་ཅིག་འདི་ཏན་ཏན་རེད་ཤག་བསམ་གི། ལ་རེད། ད་དགོངས་དག་ཨ་ལས་མང་དྲགས་འགྲོ་བྱས་སོང་། མ་སོང་མ་སོང་རྒན་ལགས་ཅིག་མང་དྲགས་ཡ་མི་འདུག་བྱས་ཙང་ང་ཚོ་ཞེ་སའི་ནང་ལས་ཅིག་རིམ་པ་མང་པོ་ཅིག་དབྱེ་གི་ཡོད་འདྲ་རང་རྒན་ལགས། ལ་རེད་ལ། དེ་ག་འདྲས་དེ་བྱེད་དགོས་རེད། ད་དཔེར་ན་ཅིག་གི་ག་རེ་ཟ་ཅིག་སྔ་མོ་ལ་ཆ་མཚོན་པ་ཡིན་ན་ད་ལྟ་ཕྱོགས་གཏོགས་ཅིག་ད་ལྟ་ཏུན་ཧོང་ཡིག་རྙིང་ནང་ནས་ཐོན་ཤག་ཞིབ་ཕྲའི་ག་ནས་ཐོན་ཡོད་མེད། ད་ལྟ་དྲ་ཚིགས་ག་འདྲས་ཅིག་སྒང་བཀྲམ་ཡོད་མེད་དེ་ག་ཚང་མ་ངས་དེབ་ནང་རོབ་ཙམ་ཞིག་བཟོས་བཞག་ཡོད། དཔེ་མཚོན་ཙམ་བྱས་ནས། ད་དཔེར་ན། ཟེར་ཡ་ནོར་བ་མེད་ན་དོན་དག་དེ་འདྲས་ཅིག་གྲི་གུམ་བཙན་པོ་བྱས་པ་རེད། ད་སྲོང་བཙན་སྒམ་པོའི་གོང་གི་རྒྱལ་པོ་རེད། གྲི་གུམ་བཙན་པོ་གུམ་འདི་ཨ་ནི་གྲི་གིས་བསད་པ་རེད་ཟེར་གྱི་གུམ། འོ་ད་འདི་གནས་ཚད་མཐོ་པོའི་དོན་དག་རེད། འདི་ངང་ད་ཞེ་ས་རིམ་པ་མང་པོ་འདུག་བོད་ཀྱི་ཞེ་ས་ཡ། འདིའི་ནང་ལོགས་ནས་ཟེར་ཡ་ད་ཅིག་གི་མི་སྣ་གཅིག་ལ་ཆ་མཚོན་པ་ཡིན་ན་ཅིག་མཐོ་ཤོས་ལ་ཡ་ཅིག་དགོངས་པ་ཆོས་དབྱིངས་སུ་ཐིམ་སོང་ཟེར་དེ་འདྲ་བྱས། སྐུ་ཚེ་མྱ་ངན་ལས་འདས་སོང་ཟེར། གྲོངས་སོང་ཟེར། གཤེགས་སོང་ཟེར། དེ་ནས་མར་ཡང་ཤི་སོང་ཟེར་དེ་འདྲ་བྱས། འོ་དེ་འདྲ་གི་རིམ་པ་དཔེ་དེ་དགོངས་པ་ཆོས་དབྱིངས་སུ་ཐིམ་སོང་ཧ་ལམ་ཅིག་གི་སྐྱེས་ཆེན་དམ་པ་ཚོ་ལ་མ་གཏོགས་ཕལ་ཆེར་ཁྱབ་པ་ཨ་ཡོད་བསམ་གི། ད་ཅིག་དེང་སང་སྐད་ཆ་དེ་མ་སོང་ནས་ཅིག་བླ་མ་རྩ་ཆེན་པོ་དང་སྤྲུལ་སྐུ་རྩ་ཆེན་པོ་དེ་འདྲས་ལ་དགོངས་པ་ཆོས་དབྱིངས་སུ་ཐིམ་སོང་ཕལ་ཆེར་དེ་འདྲས་ཡིན་པ་འདྲ། ཅིག་སྐུ་ཚེ་མྱ་ངན་ལས་འདས་སོང་ཟེར། ད་དེ་ཚིག་འདྲ་པོ་གཅིག་ཡོད་རེད། སྐུ་ཚེའི་འཕེན་པ་རྫོགས་སོང་དེ་གནས་ཚད་མཐོ་པོ་དང་འདྲ། དེ་ལས་ཡང་ཅིག་སྤྱིར་བཏང་གི་མི་ལ་བེད་སྤྱོད་དེ་རྒན་ལགས་དེ་འདྲས་ཀྱི་བཟོ་འདྲ་དེ་འདྲས་ཞིག་ཁོང་གིས་ཉི་མ་ཕྱག་ལས་དེ་འདྲས་གནང་བ་རེད། སྐུ་ལས་ཞེ་དྲག་བསྐྱོན་པ་རེད། དེ་ཡིན་ནའི་1900 དེ་འདྲས་དེ་འདྲས་ཅིག་ལ་ཡ་ཁོ་རང་ཨ་ནི་ཅིག་གི་སྙུང་གཞིའི་རྐྱེན་པས་སྐུ་ཚེའི་འཕེན་པ་རྫོགས་སོང་ཟེར་དེ་འདྲས། འོ་དེ་འདྲས་ཅིག་ཚིག་འོ་དེ་འདྲས། དེ་ལས་མ་ཅིག་ངས་ཤེས་པར་དུ་རེ་གཉིས་ཅིག་རེད། དེ་འདྲས་ཕལ་ཆེར་དེ་ལས་རྒྱ་ཆེ་དང་ཡང་སྙིང་རྗེ་དེ་འདྲས་ཡོང་ཆོག་གི་རེད། དེ་འདྲས་ཅིག་འདུག་ད་ཅིག་མི། ཨ་ལས་སྐྱེ་རྒ་ན་འཆི་བཤད་པ་རེད། ཨ་ལས་གཞུག་གུ་གཞུག་གུའི་ཐ་མའི་ལམ་དེ་བཤད་པ་ཡིན་ན། འོ་དེ་ཤི་བ་དེ་བཤད་པ་ཡིན་ན། འོ་དེ་ཅིག་གི་དགོངས་པ་ཆོས་དབྱིངས་སུ་ཐིམ་སོང་། སྐུ་ཚེ་མྱ་ངན་ལས་འདས་སོང་། ག་ས་ཅིག་སྐུ་ཚེ་འཕེན་པ་རྫོགས་སོང་ཟེར་ཡ་དེ་འདྲས་ཅིག་དེ་ནས་མར་སྤྱིར་བཏང་གི་མི་ལ་ཅིག་གྲོང་པའི་པཱ་ལགས་གྲོངས་སོང་ཟེར་དེ་འདྲས། གཤེགས་སོང་ཟེར་དེ་འདྲས། ད་དེ་ནས་མར་ཡང་དམའ་ཤོས་དེ་ཤི་སོང་ཆགས་རེད། ད་དེ་ནས་མར་ཨ་ནི་ཕྱིན་ན་ཨ་ནི་ཕལ་ཆེར་གལ་ཡོད་ཀྱི་མ་རེད་བསམ་གི། དེ་འདྲས་ཀྱི་རིམ་པ་མང་པོ་འདུག་དཔེར་ན་དེའི་ད་ལྟ་ཟེར་ཨ་ཚིག་ཁ་ཅིག་སྔ་མོའི་ཚིག་ནང་ལོགས་ལ་ཡོད་རེད། ད་ལྟ་དེ། ཤི་བ་རེད་བྱས་པ་རེད། ད་ཤི་བ་དེ་སྤྱིར་བཏང་གི་ཞེ་ས་ཞིག་བརྒྱབ་ན་དགོངས་པ་རྫོགས་སོང་བྱས་པ་རེད། ད་སྤྱིར་བཏང་ད་དེ་ཚང་མ་འགྲོ་གི་རེད་དེ། ད་དེ་གཅིག་གི་དཔེར་ན་ང་ཚོ་ཞེ་སའི་ནང་ལོགས་ཅིག་མི་ཚང་གཞན་དག་གི་ཁྱི་ལྟ་བུ་ལ་དེ་བེད་སྤྱོད་བཏང་ན་ལེན་པོ་མི་འདུག་ངས་བལྟས་ན་དེ་སྐོར་ཅིག་མཚམས་དང་ཚོད་ཏག་ཏག་མ་བསྡད་པའི་བཟོ་འདྲ་ཅིག་གཟིམ་ཤག་གི་གཟིམ་ཁྱི་དགོངས་པ་རྫོགས་སོང་འདི་ལེན་པོ་མི་འདུག་ལེན་པོ་མི་འདུག་ད་གཟིམ་ཤག་གཟིམ་ཁྱི་ཤི་སོང་ལབ་བཞག་ན་ཁོ་དེ་ཉོབ་ཏོ་ག་ཨ་ཡོད་བཟོ་མི་འདུག་ཁོ་ལས་ག་རེ་བྱས་ནས་ཅིག་ཐལ་དྲགས་ཏག་ཏག་བསྡད་མི་འདུག་འདི་ལས་ཐོག་དགོངས་པ་ཆོས་དབྱིངས་སུ་ཐིམ་པ་ཟེར་འདྲ་བྱས། དཔེར་ན་ཁ་ལག་ཟས་བྱས་པ་ཞལ་ལག་མཆོད་གསོལ་ཚིགས་གནང་། སྤྱིར་བཏང་དེ་འདྲས་ཅིག་མི་གྲོགས་པོ་གྲོགས་མོ་དེ་འདྲས་ཡོང་ཅིག་གསོལ་ཚིགས་གནང་ཟེར་ལེན་པོ་མེད། ཨ་ནི་ཅིག་གྲོགས་མོ་ལགས་ཕེབས་སོང་། ཁོ་རང་ཕ་གིར་ཡ་ཨ་ནི་ཞལ་ལག་མཆོད་བྱས་བཞུགས་ཤག་ལེན་པོ་འདུག་པཱ་ལགས་ཨ་མ་ལགས་གསོལ་ཚིགས་གནང་བྱས་བཞུགས་ཤག་ཕྱིན་ཟེར་ཏེ་ཐད་པ་རེད། ཁོ་རང་ཅི་ཅི་ཅི་ལ་ཕེབས་སོང་། ཡང་མིན་ཅི་ཅི་ཅི་ལ་ཕེབས་སོང་། ཆིབས་བསྒྱུར་གནང་ཟེར་དེ་འདྲས། ཡང་རིང་པོ་ཐོགས་པ་རེད་ད་དེ། ལ་རེད་ཐོགས་པ་རེད་ལ་རེད། ད་ཞབས་སོར་འཁོད། ཞབས་སོར་འཁོད་སོང་ཟེར་དེ་འདྲས། སློབ་གསོ་རྒྱབ་བྱས་པ་རེད། ད་ད་དུང་ཞབས་སོར་འཁོད་ཟེར་དེ་འདིར་ལྟར་འགྲེལ་བཤད་ཞུས་པ་ཡིན་ན་ནི་འབྱོར་བ་རེད། ཞེ་ས་བརྒྱབ་ནི་ཕེབས་པའི་ཁོངས་ལ་འགྲོ་གི་རེད། ཁོང་ལྷ་སར་ཕེབས་སོང་། ཁོང་ལྷ་སར་ཞབས་སོར་འཁོད་སོང་། ད་དེ་སྤྱིར་བཏང་གི་མིར་བེད་སྤྱོད་གཏོང་གི་མི་འདུག་ཡང་ཅིག་མཐོ་རིམ་མི་སྣ་དེ་འདྲས་རེད་ཤག་སློབ་གསོ་བརྒྱབ་པ། བཀའ་གནང་། བཀའ་སློབ་གནང་བྱས་པ། འདི་ལས་མཐོ་བའི་ཞེ་ས་བཀའ་སྩལ་བྱས་པ་རེད། ཨོ་ཙི་ལ། ས་ཙ་བཏགས་ས་ལ་སྩལ། ད་ལས་ཀ་བྱས་པ་བྱས་རེད་གནང་རེད། མཛད་རེད། མཛད་པ་འཕྲིན་ལས་ཀྱི་མཛད་མོ་ཛ་ཐ་མཛད། དེ་འདྲས་ཀྱི་གནས་ཚད་ཁྱད་པར། སྔ་མོ་ཆ་མཚོན་ན་གོང་དུ་ཞུས་པ་ནང་བཞིན་ཏག་ཏག་ད་ག་རེད་ཤག་ཕལ་སྐད་ལ་ཡ་ཞེ་ས་མ་ཡིན་པའི་ཚིག་སྲས་བྱས་པ་རེད། ཨ་ནི་སྤྱིར་བཏང་ཚིག་ལ་གུམ་གྲི་གུམ་བཙན་པོའི་གུམ་དེ་རེད། ཧ་ལམ་འདི་རེད། གུང་དུ་གཤེགས་ཟེར་དེ་འདྲས། ཨ་ནི་གཅིག་དེ་བར་མནའ་སྐྱེལ་ཟེར་དེ་སྔ་མོ་མནའ་ཆད་ཟེར་འདུག་ག་ལ། ལགས་སོ། ཨོ་ན་ཤེས་པ། ཐོ་བཙལ་ཐོ་ཟེར་ས་ད་དེ་དེ་ཡོར་ད་དེ་རྗེས་འཇུག་ལ་དེ་ཡོར་ད་ཧ། དྲག་མཐར་དེ་ཧོང་འདི་བེད་སྤྱོད་བཏང་སྲོལ་འདུག་དེ་ཁྲོ་བཙལ། ས་ཙ་ད་ཙ་ལ་ད་བཙལ། དེ་ཚོ་ཧ་ལམ་ནོར་མེད་འདི་ཡིན་ཏུན་ཧོང་ཡིག་རྙིང་གི་ནང་ནས་ཐོན་པ་དེ་འདྲ་རེད། ཏག་ཏག་དེ་བྲིས་ཐོག་ཏུན་ཧོང་གཏེར་ཡིག་གི་ཡིག་ཆ་དང་རྡོ་རིང་ཁ་ཤས་ལས་ཞེ་ཚིག་གི་ཁྱད་ཆོས་སྐོར་ལ་རགས་ཙམ་དཔྱད་པ་བྱས་ཤིང་། འདི་བྱུང་ཁུངས་ག་རེ་ཡིན་མིན་དེབ་ཀྱི་རྒྱབ་དེ་ཆ་ཚང་བྲིས་བཞག་ཡོད་ནོ། ད་སྔ་མོའི་ཚིག་འོ་དེ་འདྲས་འདུག་ཅིག་ཉལ་ས་འདྲ། གཉིད་ཉལ་བའི་ཉལ་དེ། མནལ་ས་འདྲ་གཟིམ་ཟེར་དེ་འདྲས་ཨང་། ད་ཅིག་དཔེར་ན་བཟའ་ཚང་གི་སྐྱེ་དམན་ལ་ཡང་ཆ་བཞག་པ་ཡིན་ན་ཁྱོ་མོ་ཟེར་དེ་འདྲས་སྔ་མོའི་སྐད་རེད་ད་ནོ། ད་ཅིག་ད་ཉིད་མེད་འགྲོ་བསམ་གི། ཆུང་མ་ཟེར་ད་དེ་དེབ་མང་པོ་ཅིག་ན་དོན་གྱི་ཆུང་མ་ཟེར་དེ་འོ་དེ་རེད། ད་ནང་གི་ཨ་མ་ལགས་དོན་དག་རེད་བ་ལ། ཨ་ནི་བཙུན་མོ་ཟེར་ཡ་དེ་འདྲས། ད་དེ་ཡིན་གཅིག་མིན་གཅིག་རྒྱལ་མོའི་བཙུན་མོ་ཡིན་ན་མེད་ན་ཁོ་གནས་ཚུལ་ལོགས་ཀ་རེད། ད་ཞེ་སའི་དེའི་ནང་ལོགས་ནས་བྱས་པ་ཡིན་ན་ནི། ཨ་ནི་ད་ག་རང་དེ་འདྲས་འོང་དེ་འདྲས་འདུག་འོ་འདུག་ཅེས་བྱས་གང་ལྟར་ད་ཞེ་སའི། ད་ལྟ་དེ་གྲངས་འབོར་ནས་ཆ་བཞག་པ་ཡིན་ན་འདྲ། ལྷག་པར་དུ་མི་མང་གི་ཁྱབ་ཁོངས། ལོ་རྒྱུས་ཡུན་རིང་ལྡན་པ། བཀའ་ཐང་སྡེ་ལྔའི་ནང་ལོགས་ཞེ་སའི་ཚིག་འདི་ཡོད་རེད་ཕ་གི་ཡོད་རེད་ངས་དེབ་འདི་ནང་མ་བཅུག་ག་རེ་ཟེར་ན་རྒན་ལགས་གཞན་དག་ཁོ་རང་ཚོས་ཕྱག་དེབ་ཁ་ཤས་ནང་ལ་གསལ་བཤད་གནང་ཤག་ད་འདི་ང་ཚོ་ལས་ཀ་དེ་ལྡབ་སྐྱོར་ཆེན་ཆོ་ཆེན་མི་འདུག་ལགས་རེད། དཔེར་ན་ངས་དེབ་འདི་བཟོ་དགོས་རྒྱུ་མཚན་ད་ག་ཡིན། དཔེར་ན་ད་ལྟ་ཚིག་ད་ལྟ་ངས་མཇལ་བའི་ཞེ་སའི་ཚིག་ཕུན་སུམ་ཚོགས་ཤོས་འདི་1991ཉེ་འཁོར་གྱི་མི་རིགས་དཔེ་སྐྲུན་ཁང་ནས་དཔེ་སྐྲུན་གནང་བའི་པེ་ཅིང་གི་ད་ལྟ་འདི་ཞེ་སའི་ཚིག་མཛོད་རབ་གསལ་མེ་ལོང་ཟེར་ཡ་འདི། འོ་ད་དེབ་འདི། 6600། 6600ལྷག་ཙམ་ཡོང་ཡོད། ངས་འདི་གྲངས་ཀ་རྒྱག་མྱོང་ཡོད། ཚིག་དེ་འདྲས་མང་ཉུང་དེ་ག་ཚོད་ཡོད་ཧ་ལམ་བྲིས་པ་ན་མེད། ངས་འདི་རེ་རེ་བྱས་དཀར་ཆག་ནང་གྲངས་ཀ་བརྒྱབ་པའི་ཚོར་སྣང་ཅིག་ཡོད། འོ་དེ་མང་པོའི་ཁྱད་ཆོས་ཡོད་རེད། ད་གོང་དུ་ཞུས་པ་ནང་བཞིན་ཅིག་བརྡ་སྤྲོད་དང་མཐུན་པ་དེ་མཁས་དབང་རྡོ་དགོན་གསང་བདག་རྡོ་རྗེ་དང་ལྷུན་པར་བསྟན་འཛིན་ལྷ་འཛོམས་ལགས་ཁོང་རྣམ་གཉིས་ཞེ་སའི་ལག་དེབ་བློ་གསར་འཇུག་སྒོ་ཡིན་ན་བློ་གསར་དགའ་སྟོན་ཡིན་ན་ཅིག་ངས་འདི་ཞིག་ད་ལྟ་གཉིས་རེ་བྱུང་ཡོད་ང་ཡ། འདི་ནས་ད་དུང་ཅིག་ཞེ་སའི་གཟིགས་ཨ། འདི་ས་ཚིག་མཛོད་རབ་གསལ་མེ་ལོང་ས། དེའི་རྩོམ་པ་པོ་དེ་སྔོན་མ་མངའ་རིས་ལ་ཕྱག་ལས་གནང་མྱོང་ཡོད་པའི་ཕྱིས་སུ་ལྷ་ས་སློབ་འབྲིང་དགེ་བའི་བོད་ཡིག་རྒན་ལགས་གནང་མཁན་རྒན་བྱང་ཁང་བྱང་ཆུབ་ཆོས་འཕེལ་ལགས་ཞུ་མཁན་ཅིག་ཁོ་རང་རེད། ཁོ་རང་གིས་ཕྱག་ལས་འདི་འདྲ་ཞིག་གནང་ཤག་འདི་ངས་དེབ་གསུམ་པོ་འདི་གའི་སློབ་སྦྱོང་ཞེ་དྲག་ཞུ་མྱོང་ཡོད། འདི་གས་བེད་སྤྱོད་བཏང་ནས་ད་གཞན་དག་ལས་དེ་ཅིག་སློབ་ཁྲིད་ལྟ་བུ་དག་དེ་འདྲས་ཞེ་དྲག་ཞུ་མྱོང་ཡོད། རྒན་ལགས་ཕྱག་དེབ་འདི་ལས་དང་པོའི་ཞེ་ཚིག་500ཟེར་བས། རེད། 500ཧོ། ཞེ་ཚིག་500། ཨ་ལས་དེ་འདྲས་ཅིག་ཨ་མོ། འདི་ལས་དང་པོ་བྱེད་བྱས་འདི་ན་འདུག་ཨ། འདི་བྱེད་བྱས་ད་འདི་དངོས་གནས་ང་ཚོ་འདི་བྱེད་ཞུས་ཨ་ལས་འདི་ན་ལ་རི་མོ་དང་བྱས་ནས་རུ་ཨ། ཞེ་ས་སྐྱོན་མ་སྐྱོན་ཅིག་རེད་ཤག་ཨ། སྐྱོན་ཚ་དུས་ཨ་ནོར་འཁྲུལ་ཤོར་བ་འདི་ང་ཚོས་ཅིག་གི་མིའི་མདུན་ལ་ངོ་ཚ་པོ་མ་བཟོས་པའི་སྣང་དུས་རྣམ་པའི་ཐོག་ནས་ཅིག་གཞོན་སྐྱེས་ཚོ་ཡ་ཅིག་ཟུར་ལ་སྐད་བཏང་། དེ་ཤོད་ད། ཨ་ནི་ད་ཅི་རང་གིས་སྐད་ཆ་དེ་འདྲས་བཤད་པ་དེ་ནོར་བ་རེད་ད། ཨ་ནི་ཏན་ཏན་ཅིག་གནོད་པ་དང་ཕན་བྱས་ན་དེ་ངོ་ཚ་བ་དེ་ཁོ་སྐབས་གཅིག་རིང་རེད་བསམ་གི། འདི་ངས་ཅིག་འདི་ཁོ་ཚོ་འདི་སྐད་ཆ་ནོར་འཁྱོག་དེ་མི་ཚེ་ཞིག་གལ་ཆེ་ན་ཨ་ནི་འདི་ཁོ་རང་ཚོའི་སྡུག་བསྔལ་རེད་ལ་ང་ཚོའི་སྡུག་བསྔལ་རེད་བསམ་གི། ངས་འདི་ཅིག་ཐབས་ཤེས་ག་འདྲ་རེ་བྱས་བྱས་ཨ་ནི་སྟབས་བདེ་པོ་འདུག་ན་བུ་མོ་རང་གིས་ད་ཅི་བཤད་པའི་སྐད་ཆ་དེ་ནོར་སོང་ང་འདུག་སེ་མ་རེད། མང་ཆེ་དགའ་པོ་བྱེད་ཀྱི། ལགས་རེད་རེད། དེ་འདི་མ་གཏོགས་ཅིག་འདུག་སེ་གློད་བཞག་ན་ཡག་པོ་ཨ་ཡོད་བསམ་གི། ལགས་རེད། ཤ་ཚའི་དམ་ཚིག་ལ་རོ། དེ་ཅི་ཅི་ཨ་ནི་རྒན་ལགས་འོན་ཆི་ད་འདི་དང་མཉམ་དུ་འཕྲོས་བྱས་ད་འདི་མང་ཤོས་ཆ་དྲུག་ལས་ཅིག་ང་ཚོའི་ད་རྒྱ་གར་ནས་བཤད་ན་བོ་ལ་ཡོད་སོ་ར། རེད་ལགས། ཅིག་དེ་འདྲས་ཡང་ང་ཚོའི་འདི་ན་ལས་མང་པོ་ཡོད་ར་ན། འོ་གསུང་གི་ད་འདི་གསུང་གི་ཞུ་རྒྱུ་རང་རེད། ད་ངས་ཕྱི་རྒྱལ་སྐད་མ་ཤེས་པར་བ། མ་ད་ཅི་ད་ང་ཚོ་ཅིག་ག་ལ་ས་འདི་ད་འོ་ཏག་ཏག་ཏ་མ་ཊོ་དང་ཅིག་ཊོ་མ་ཊོ་ད་དེ་ཚོ་ད་ང་ཚོ་སྤྱིར་བཏང་བེད་ཡོངས་ཁྱབ་ཆགས་བསྡད་ཡོད་རེད་བ། ཏག་ཏག་རེད། ཨ་ནི་དེ་ད་ཁོ་ཧྥི་ཟ་དེ་ཚོ། ཏག་ཏག་རེད། རྒན་ལགས་ཡང་དེའི་སྒང་ལ་གཟིགས་ཚུལ་ག་རེ་བྱུང་ན་ཅིག་ཡིན་གཅིག་མིན་གཅིག་ཁོ་ཅིག་ཚིག་ཅིག་འཚོལ་བྱས་ང་ཚོས་དེ་ནས་ཕར་ཁ་སོག་རེད། བཙན་ཤེད་སོགས་རེད། ད་དེ་འདྲས་བྱས་བྱས་ཁོ་གི་ལ་སི་ནི་ཤེལ་སྒོའི་ཤེལ་ཁ་སོགས་རེད། དེ་འདྲས་མེད་པ་བྱས་ཁོ་གི་ལ་སི་གི་ལ་སི་རང་རང་ས་བཞག་ན་ཡག་གི་རེད། ཡང་ན་ཚིག་ཅིག་བྱས་བྱས་ཕར་བསྒྱུར་ན་ཡག་གི་རེད། རྒན་ལགས་དེ་སྒང་གཟིགས་ཚུལ་ག་ཡོད་ན། ད་ཁོ་ང་ཚོ་ཅིག་མི་རིགས་རྐྱང་པའི་ཅིག་རང་ཤེད་དེ་ཚ་དྲགས་འདི་བྱས་པ་ཡིན་ན་ད་འདི་ཅིག་མི་རིགས་རྐྱང་པའི་བསམ་བློ་དེ་ཤུགས་ཆེན་པོ་འདི་བྱས་པ་ཡིན་ན་ངས་འདི་ཡག་པོ་གང་མཐོང་གི་མི་འདུག་ཅིག་ རང་རྒྱལ་གཞན་ཕངས་ཀྱི་བསམ་བློ་དེ་ཆེ་དྲགས། འདི་ཞེན་ཁོག་སྐོར་སོ་སོའི་མི་རིགས་ལ་དགའ་ཞེན་མེད་ན་ནི་ཉི་མ་རྒན་ལགས་ཁ་ཅིག་གསུང་གི་ཡོང་། མི་རིགས་ཀྱི་རིག་གཞུང་ལ་དགའ་ཞེན་མེད་ན་རྒྱུ་དག་མེད་པའི་རྟགས་རེད། མི་རིགས་སྐྱོན་མིག་གིས་མ་མཐོང་བ་ཡིན་ན་ཀླད་པ་མེད་པའི་རྟགས་རེད། འདི་འདྲ་པོ་རེད་ཤག་འདི་འདྲ་ཅིག་བསམ་བཏང་དུས་ཁ་ཅིག་བརྩི་སྟེ་ཅིག་ང་ཚོའི་རིག་གཞུང་འདི་རྩེར་སོན་ཡིན། འདིའི་ཀུན་སློང་འདི་འདྲ་ཅིག་ཞེན་ཁོག་གི་ཤུགས་ཆེ་དྲགས་ནས་ཐ་སྙད་ཡོད་དོ་ཅོག་ང་ཚོ་ཅིག་བོད་སྐད་ཀྱི་ཐོག་ནས་རྒྱག་དགོས་ཡོད་ཟེར་ན། འདི་བཙན་ཤེད་ཀྱི་རྣམ་པ་དེ་ཆེ་དྲགས་མེད་འགྲོ་བསམ་གི། མ་རྩ་ནས་དེང་སང་ག་རེ་ཟེར་ན་ཅིག་རྒྱལ་ཁབ་ཀྱི་འཆམ་མཐུན་གྱི་སྤྱི་ཚོགས་སྐོར་རེད། ཅིག་གི་ཨ་ནི་སྟོབས་འབྱོར་དང་དམངས་གཙོ་དང་རང་དབང་གསུང་གི་ཡོད་རེད། བློ་མཐུན་ཞི་ཅིན་ཕིང་ད་ག་རང་གསུངས་པ་རེད། དེ་འདྲ་ཅིག་དངོས་གཞི་ཐོག་ཨ་ནི་ལྷག་པར་དུ་ཐ་སྙད་བཟོ་འདྲ་དེ་འདྲ་ཅིག་མི་ལ་བཙན་ཤེད་བཏང་ན་ངས་ལན་པ་ཁྱོད་རས་བཤད་པའི་དེ་ནོར་བ་དང་ཚིག་འདི་དོན་དག་བྲིས་བསྡད་ཡོད་རེད། ད་དེ་འདི་མ་ལབ་ཨ། ཡིན་གཅིག་མིན་གཅིག་ངས་དེ་ལབ་དགོས་ཡོད། ཡང་མིན་ན་མཁས་དབང་དེ་འདྲ་ཅིག་གིས་ཕི་འདྲ་ཅིག་གསུངས་བཞག་ཟེར་བྱས། འདི་ངས་ལན་པ་གས་མཐོང་མི་འདུག་ཁོ་དོན་དག་རང་ལ་ད་འདི་གཅིག་དབང་རྟུལ་དང་དབང་རྣོན་གྱི་ཁྱད་པར་དེ་རེད་ཤག་ངས་ད་རྟག་པར་ཞུ་དེ་འདི་གཅིག་སུས་གསུངས་མ་གསུངས། ཉི་མ་གྲོགས་པོ་ཁ་ཤས་ང་གསུང་མྱོང་ཡོད། རང་གི་ཚིག་ཏག་ཏག་དེ་མཁས་པ་ག་རེ་ཟ་གཅིག་གིས་འདི་འདྲས་བསྒྱུར་གནང་ཤག་ད་འདི་བེད་སྤྱོད་བཏང་ན་ཡག་པོ་མེད་འགྲོ་ཟེར། ཨ་ནི་ངས་འདི་ཁོ་ལན་རྒྱབ་ཤེས་མ་བྱུང་། འདི་མཁས་པ་ནི་མཁས་པ་རང་རེད། དེ་ལས་ཡང་འདི་སོ་སོ་སོ་སེམས་ནང་རྒྱུ་མཚན་ནས་འཁྱོག་མ་འཁྱོག་ཅིག་འདུག་འདི། བདག་ཅག་སྟོན་པས་གསུངས་པ་ནང་བཞིན་གྱི་དགེ་སློང་དག་དང་མཁས་དང་ད་གཅིག་པ་གཅིག་རྐྱང་བྱེད་དགོས་འདུག་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ལ་གུས་ཕྱིར་མིན། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་འདི་འདྲས་གསུངས་དུས། ད། སོ་སོས་བརྡར་ཤ་བཅད། ཞུས་ཙང་གི་བརྡར་ཤ་བཅད་རྒྱུ་རང་རེད། འདི་མ་གཏོགས་ཅིག་ཁོ་གནས་ཚུལ་གྱི་གཞི་རྩའི་ངོ་བོ་ལ་བལྟ་དགོས་རེད་མ་གཏོགས་ཅིག་འདི་བྱས་ནས་ད་ལྟ་འདི་གཟིགས་ཨ། ངའི་ལྟ་བ་རང་ཡིན། དེང་སང་ཅ་ལག་དེ་བེད་སྤྱོད་ཡོད་མ་རེད། དེ་ལས་ཐ་སྙད་དེ་ཚོ་ཡིན་གཅིག་མིན་གཅིག་བསྡད་དགོས་ཀྱི་ཡོད་རེད་བསམ་གི། རྒྱ་སྐད་ལ་ཧོ་ཁྲའི་ཟེར་གི་རེད། བོད་སྐད་ལ་ཡ་མུ་ཟི་ཟེར་གི་རེད། ཙག་སྒྲ་ཟེར་གི་རེད། ད་ཙག་སྒྲ་ཟེར་བ་ཡ་དེ་ཁོ་བཏགས་པའི་བརྒྱུད་རིམ་ནང་ལ་ཁོ་གཅིག་གི་མུ་ཟིའི་རྫས་དང་ཁོའི་ཕ་གི་སྒམ་ཆུང་གི་ཟུར་དེ་བརྡར་ནས་ཙག་ཟེར་ཡ་སྒྲ་ཅིག་ཐོན་པ་རེད། དེ་སྒྲ་ལས་བྱུང་བའི་ཐ་སྙད་དེ་འདྲ་མང་པོ་ཡོད་རེད། དཔེར་ན་ང་ཚོ་ཕྲུ་གུའི་སྐབས་ཅིག་ཙེ་ཙེ་ཟེར་མཁན་དེ་འདྲ། ཏིང་ཏིང་ཟེར་ཡ་དེ་འདྲ་ཅིག་པེ་པེ་ཟེར་ཡ་ཅིག་མང་པོ་ཅིག་ཡོད། གང་ལྟར་སྒྲ་ལས་བྱུང་བའི་ཚིག་དེ་འདྲ། དེ་ཚོ་ཅིག་གྲ་རྒྱས་པོ་ཞེ་པོ་ཅིག་དེབ་དེ་འདྲའི་ནང་ལ་ད་དེ་འདྲ་སོ་སོ་སོའི་ཆེད་ལས་ཀྱི་ཚིག་བྲིས་ནས་འགྲིག་རྒྱུ་ལ། དེ་ནམ་རྒྱུན་འཚོ་བའི་ཁྲོད་ལ་བཏང་པ་ཅིག་མ་ཚང་པ་ག་གེ་མི་འདུག་བསམ་གི། དེ་བྱེད་དུས་ཙམ་པ་ཨ་ནི་ད་ལྟ་དངོས་གནས་བྱས་པ་ཡིན་ན་ནི་ལྷག་པར་དུ་ད་ལྟ་ས་གནས་ཁག་ཅིག་འདི་ང་ཅིག་འདི་གོང་ནས་བསམ་བློ་ཞིབ་ད་འདི་ཞིག་དེ་བ་ལ་ཁྱོན་ཡོངས་ནས་སྤྱི་ཚོགས་ཐོག་ཅིག་ཞུ་དགོས་བསམ་སྟེ། ག་རེ་ཡིན་ན་མེད་ན་ང་རང་ཚོ་བོད་རང་སྐྱོང་ལྗོངས་ཀྱི་ལྷ་ས་གྲོང་ཁྱེར་ཟེར་ཡ་འདི། མ་མཐའ་ས་དབུས་གཙང་ཟེར་ཡ་འདི་ཧ་ལམ་འཛམ་བུ་གླིང་བོད་ཀྱི་རིག་གནས་ཀྱི་ལྟེ་གནས་གནད་འགག་ཆེ་ཤོས་ཅིག་རེད་བསམ། འདི་མ་ཚང་པ་གལ་ཨ་ཡོད་བསམ་གྱི་ཡོད། ད་འདི་དངོས་གནས་ཡིན། ཅིག་གི་བོད་ཀྱི་རིག་གཞུང་གི་ད་ཅིག་གནད་འགག་ཆེ་ཤོས་ཨང་དང་པོ་དེ་ལྷ་ས་ཡིན་ཟེར་ན་དེའི་སྒང་ལ་ང་ཡོད་པེ་ཅིན་གསུངས་ནས་ཉན་ཁག་པོ་རེད། ད་མཁས་པ་ལྷ་ས་མ་ཡིན་པ་མང་པོ་ཡོང་ཆོག་གི་རེད། ཏན་ཏན་ཡོད་རེད། ལྷ་ས་མཁས་པ་ཆ་ཚང་ཡིན་པ་རྩ་བ་ཉིད་ནས་ཁེགས་པོ་མ་རེད། ཡག་ཤོས་ཡིན་པ་ཁེགས་པོ་མ་རེད། འདི་ཡིན་དུས་ཕྱོགས་ཁག་གི་མཁས་དབང་རྣམ་པ་ཚོས་དབུས་གཙང་ལྷག་པར་དུ་ལྷ་སའི་ནང་ལོགས་ཐ་སྙད་ཀྱི་ཐད་ལ་ཡ་ག་རེ་ཡོད་དེ་མེད་གཟིགས་ཙ་གཟིགས་ཙ་གནང་། གསན་ཙ་གསན་ཙ་གནང་། ཨོ། ཁོང་ཚོ་དབུས་ཉི་མ་ལྷ་སའི་སྐད་ཆའི་ནང་ལ་མུ་ཟི་ཟེར་ཡ་ཞིག་འདུག་ག་མུ་ཟི་ཟེར་བ་དེ་ཁོ་མ་རྩ་ནས་བོད་སྐད་རེད་ཤག་བོད་ཡིག་དང་རྒྱུ་མཚན་ག་རེ་ཟེར་ན་དང་པོ་དེ་ད་ལྟ་རྒྱ་སྐད་ལིའུ་ཧོང་ཟེར་གི་རེད། ལྷག་པར་དུ་ཆུ་ཚན་གྱི་ཟུར་དུ་པར་གསལ་པོ་ཅིག་ཐོན་ཡོང་གི་རེད། རྫས་ཀྱི་དྲི་མ་གང་ཉག་ཟེར། དེའི་ཅ་ལག་དེ་ཡིན་པ་འདྲ། ད་དེ་ཚོ་རྫས་འགྱུར་གྱི་སྦྱོར་རྟ་ག་རེ་རེ་བྱེད་ཀྱི་ཡིན། དེང་སང་ད་སྔོན་ཐོན་གས་མ་རེད། དེ་ཁོ་ལོ་100་200་གོང་ཐོན་པའི་ཅ་ལག་རེད། ལྷག་པར་དུ་ད་ལྟ་ཅིག་རོ་པའི་གླིང་ཟེར་ཡག་ལྟད་མོ་འདི་ཚོའི་ནང་ལོགས་ཀྱི་མུ་ཟི་འདི་ཚོ་དེང་སང་ཆ་ཉེན་ཁ་ཚ་པོ་ཞེ་དྲག་རེད། ཁོ་ག་པར་འཕུར་འཕུར་ནང་ནས་མར་ཡོང་། དེང་སང་བདེ་འཇགས་བཟོས་ནས་ཨ་ནི་ཁོ་འདི་འཕུར་བྱས་མེ་འབར་རྒྱུ་བཟོས་པ་དེ་ཚོ་ཁོ་རྫས་ད་ག་རང་གི་གྲུབ་ཆ་གཙོ་བོ་གྲུབ་ཆ་ད་ག་རེད། འདི་སོང་ཙང་ཅ་ལག་དེ་མུ་ཟི་སྟངས་ད་ལེན་པ་ཞེ་དྲག་ཡོད། མུ་ཟི་ང་ཚོ་མགོ་ཚོས་ཀྱི་རེད། མང་ཚོགས་དེ་བས་ཀྱང་མགོ་ཚོས་ཀྱི་རེད། འདི་དབུས་གཙང་ལ་ཡིན་ན་ནི་མ་མཐའ་ས་ང་ཚོ་མ་སྐྱེས་གོང་ནས་འདུག་ཚིག་དེ་ཚོ་ཙག་སྒྲ་དང་མུ་ཟི་ཟེར་ཡ་དེ་ཚོ། ངས་ད་དུང་ང་ཚོ་ཕྲུ་གུའི་སྒང་ལ་ད་དུང་བོད་ལྗོངས་ཙག་སྒྲ་ཟེར་ཡ་ཅིག་བོད་ལྗོངས་མུ་ཟི་ཟེར་ཡ་ཅིག་མཐོང་མྱོང་ཡོད། ཧ་ལམ་ནོར་མེད་ན་འདི་ཡིན། གྲུ་བཞི་དམར་དམར་རེད། ཡི་གེ་སེར་པོ་རེད། ཧ་ལམ་ནོར་མེད་ན་རྒྱ་ཡིག་ཁ་ཅིག་སྒང་建设新西藏ཟེར་བྲིས་ཡོད། བོད་ལྗོངས་མུ་ཟི་ཁ་ཤས་སྒང་ལ་བོད་ལྗོངས་ཙག་སྒྲ་ཟེར་བྲིས་ཡོད། ད་འདི་ཡུལ་གྱི་ཡུལ་གྱི་ལ་ད་འདི་ཁོ་རང་ཚོས་དགོངས་པ་དེ་ཞེ་དྲག་བཞེས་ཡོད་རེད། ཨ་ནི། ས་གནས་གཞན་གྱི་མཁས་པ་ཁ་ཅིག་གིས་ཚིག་འདི་འདྲ་བསྒྱུར་པ་གནང་ཤག་ད་འདི་ཅིག་བརྡ་སྤྲོད་མཐུན་མེད་མ་མཐུན་དང་ལེན་པོ་ཡོད་མེད་དེ་ང་ཚོས་ཞུ་ཚུལ་ཐིག་གི་མ་རེད། བྱས་ནས་འདི་ང་རང་ཚོ་བོད་སྐད་ཀྱི་ཐ་སྙད་འདི་ལུང་པ་རེ་རེ་ནས་རེ་རེ་བཏོན་ཡོང་ན་འདི་གཅིག་གིས་གཅིག་ཁྱོང་མ་ཡིན་པར་ཅིག་འདི་ཨ་ནི་ལེན་པོ་མེད་བསྡད་པར་ཅིག་འདི་ཡག་པོ་མ་བྱུང་བ་ཡིན་ན་ཅིག་ཨ་ནི་ ཐ་སྙད་དང་བརྡ་སྤྲོད་ཀྱི་སྒྲོམ་གཞི་དེ་ལ་སྐྱོན་བརྒྱབ་མ་ཡོང་ངས་བསམ་གི། དེ་ང་ཚོ་འདི་དབུས་གཙང་རྒན་ལགས་མང་པོ་ཅིག་གིས་ང་དེ་འདིའི་ཐོག་ལ་བཀའ་སློབ་གནང་མྱོང་ཡོད། ངས་བསམ་བློ་ཞེ་དྲག་བཏང་བ་དེ་དངོས་གནས་རེད་ཤག་དེ་ཐ་སྙད་དེ་ལ་ལུང་པ་རེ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 ་བཟོ་རྒྱུ་མི་འདུག་དེ། མ་གཙང་ནས་སྔོན་མ་ཁ་ཅིག་འདི་འདྲས་བཤད་ཡོད་རེད། དཔེར་ན། ཅིག་གཙང་སྐད་ཀྱི་ཁ་སྐད་ཀྱི་རྣམ་པ་ལྡན་པའི་བོད་ཡིག་ཅིག་བྲིས་ཡོང་གི་རེད། གཙང་ནམ་རྒྱུན་འཚོ་བའི་ཁྲོད་ལ་ཁ་སྐད་རང་། ཨ་ནི་ཅིག་གི་ད་ལྟ་བྱང་གི་བྱང་པ་སྐད་བོད་ཡིག་ད་དེ་འདྲས་བྲིས་པ་ཡིན་ན་ང་ཚོའི་བོད་ཡིག་རྦད་དེ་ལུང་པ། དཔེར་ན་གཅིག་རྒྱལ་ཁབ་མི་རིགས་གཅིག་གིས་ཨ་ནི་བོད་ཡིག་སྦྱངས་པ་ཡིན། དེང་སང་ལས་སླ་པོ་རེད་ཁོ། བོད་ཡིག་སྦྱངས་བཞག་ན་ཡིག་ཐོག་ནས་ཡི་གེ་ཤེས་པའི་ཞོར་དུ་ག་འདྲས་སེ་བྱས་འབྲེལ་བ་བྱེད་ཆེད་རེད། ད་རེད་དེ་ཡིན་ནའི་ལས་ད་དེ་ཁོ། ལུང་པ་རེ་རེ་ནས་ཨ་ནི། ངའི་བརྡ་སྤྲོད་ཡིན། ཆབ་མདོ་གི་བརྡ་སྤྲོད་ཡིན། གཞིས་ཀ་རྩེ་པ་གི་བརྡ་སྤྲོད་ཡིན། ནག་ཆུའི་བརྡ་སྤྲོད་ཡིན་ཟེར། ལུང་པ་རེ་རེ་སྐད་རེ་རེ་ཨ་ནི་ཡིན་ན་བོད་ནང་ལ་སྐད་སྒྱུར་སྐོར་28་དགོས་བྱས། ལུང་པ་རེ་དངོས་གནས་དགོས་བྱས། ད་གྲོང་ཚོ་དང་གྲོང་ཚོ་བར་ལ་སྐད་ཧེ་བག་ད་ག་རང་འགྲོ་གི། དེ་བྱེད་དུས་སྔོན་མ་མཁས་དབང་མང་པོ་ཅིག་གིས་གསུང་གི་འོ་ད། ངའི་ལྟ་བ་ད་ག་ཡིན། སྤྱི་སྐད་ཟེར་དེ་ཨ་ལས་ཡོད་མེད་ཁོ་གནས་ཚུལ་ལོགས་ཀ་བྱས། རེད་དེ་ཡིན་ནའི་སོ་སོའི་ཡུལ་སྐད་དེ། ཁོ་རོ་ཁོ་རོ་ཁྱབ་ཁོངས་གྲོང་ཚོ་གཅིག་ལ་སྐད་ཆ་ད་ག་ལས་བཤད་མཁན་མེད་ན་དེ་མུ་མཐུད་ནས་རྒྱུན་འཁྱོངས་བྱས། དེ་ཡིན་གཅིག་མིན་གཅིག་དེ་མི་རབས་ནས་བསྡད་ཐུབ་པའི་ལུང་པ་དེ་ཨ་ཐུག་ལུང་མི་ཚང་ལྔ་དྲུག་བདུན་བརྒྱད་ལས་མེད་ན་དེའི་རིག་གཞུང་དེ་མི་རབས་ནས་མི་རབས་མར་ཁྱབ་ཐུབ་ཀྱི་རེད། ལུང་པ་ཆུང་ཆུང་ལས་ཁོ་རའི་རིག་གནས་བདག་པོ་བྱེད་པའི་ཐོབ་ཐང་ཡོད་རེད་ད། ད་རེད་ཅེ་ན་ང་ཚོ་གཅིག་གི་ག་ས་དེ་ད་ལྟའི་བརྡ་སྤྲོད་དེ་ད་ག་རང་བཞག་ལུང་པ་རེ་རེ་གི་ཐ་སྙད་གསར་པ་དང་ཡི་གེ་བྲིས་སྟངས་དེ་འདྲ་གསར་པ་རེ་སྟོན་ཉན་འདུག་ད་དེ་མི་མཚན་ཞུ་མོ་འདི། ཁྱོན་ནས་ལེན་པོ་མཐོང་གི་མི་འདུག་ད་ག་རེ་ཡིན་ན་མེད་ན་ཁོ། ཚང་མ་ལོ་རྒྱལ་ཁབ་ཀྱི་ད་ག་གསུང་གི་རེད། ལྷ་ས་གྲོང་ཁྱེར་བོད་རང་སྐྱོང་ལྗོངས་ཀྱི་ཨ་ལས་ཕྱིའི་རྒྱལ་ཁབ་གཡུག་ཤོག་ཧི་མ་ལ་ཡ་དང་འཛམ་བུ་གླིང་སྒང་ལ་ད་ལྟ་ཅིག་ཟླ་ཉིན་གཞེས་ཉིན་གྱི་གསར་འགྱུར་རེད། ཅིག་གི་ལྷོ་འཛམ་བུ་གླིང་སྒང་ལ་བོད་མི་ད་བྱེ་བ་གཅིག་སླེབས་ཤག་ཟེར་སྐད་ཆ་ཅིག་ཡོད། དེ་རྒྱལ་ནང་གི་གསར་འགྱུར་རེད། ཨ་འདྲ་ཞིག་ངས་མཐོང་བྱུང་། ཨ་ཅག་ལགས་རྣམ་པ་ཚོ་ཞུ་བ་ཐུགས་སྣང་གནང་དང་། ད་དེའི་ནང་ལོགས་འདི་རེད། ད་ཅིག་བོད་རང་སྐྱོང་ལྗོངས་རེད། ཨ་ནི་ཅིག་ད་སི་ཁྲོན་ཀན་སུའུ་ཡུན་ནན་ཞིང་ཆེན་དེ་གས་བྱས། དེ་ནས་ཧི་མ་ལ་ཡ་ཅིག་ལྷོ་རྒྱུད་ད་འབྲུག་པ་རྩིས་ཡིན་ན་མེད་ན་ཧ་གོ་མ་སོང་། འབྲས་ལྗོངས་རྩིས་པེ་ཅིན་ཡུལ་རྒྱུད་རེད། ད་གང་ལྟར་བོད་པའི་མི་རིགས་ཡིན་ཟེར་མཁན་ཆ་ཚང་བསྡོམས་ན་ད་བྱེ་བ་གཅིག་སླེབས་ཀྱི་ཟེར། ད་མི་རིགས་10་ཙམ་ཟེར་བ་ལ་ཧོ་རེད། ད་འོ་ལ་དྭགས་པེ་ཅིན་ཚུད་ཀྱི་རེད། དེ་འདྲས་ཅིག་སླེབས་ཤག་འདི་གཡུག་བཞག་ད་ང་ཚོ་མི་གཅིག་གི་སྲིད་འཛིན་གྱི་ཁྱབ་ཁོངས་ལོགས་ཀ་རེད། མ་མཐའ་ས་ཀྲུང་གོའི་ནང་ལོགས་ལ་ཡ་གཅིག་བོད་རང་སྐྱོང་ལྗོངས་ཀྱི་ལྟེ་བའི་གྲོང་ཁྱེར་ལྷ་ས་ཟེར་མཁན་འདི་ང་ཚོ་བོད་མི་རིགས་ཀྱི་ཨ་ནི་གཅིག་དཔལ་འབྱོར་དང་རིག་གནས་གང་ཅིའི་ཐད་ཀྱི་ལྟེ་གནས་ཅིག་ཡིན། ད་དེ་རྩོད་པ་རྒྱབ་མཁན་སུ་གཅིག་ཡོད་མ་རེད། ད་དེ་ཡོད་མ་རེད། དེ་ཡིན་དུས་རིག་གནས་ཀྱི་ཐད་ལ་ཡ་རྣམ་པ་ཚོས་གཅིག་དབུས་ཉི་མ་ལྷ་ས་ཞིག་དང་མ་བྱུང་ན་མ་མཐའ་ས་གཅིག་ལྷ་སའི་ཉེ་འཁོར་གྱི་ཨ་ནི་གཅིག་རིག་གཞུང་ཐ་སྙད་ཀྱི་ཁྱབ་ཁོངས་ཁོ་ང་རང་ཚོ་མི་རིགས་ཀྱི་ཐ་སྙད་འདི་ཁོ་གཅིག་གསལ་པོ་ཅིག་རེད། ཚང་མས་བེད་སྤྱོད་བཏང་མཁན་ཡིན་དུས་ཙམ་པ་དེ་ཐུགས་སྣང་གནང་ནས་ཨོ་འདི་ལྷ་ས་གི་བེད་སྤྱོད་འདི་འདྲ་ཞིག་བཏང་གི་ད་དེ་ང་ཚོས་གསར་པ་བཟོས་ག་མ་བཟོས་ག་ལྷ་ས་གི་དེ་ནོར་བ་ཤག་ང་ཚོས་དེ་ཡོ་བསྲང་བྱེད་ག་མ་དེ་ཁོ་གནས་ཚུལ་ལོགས་ཀ་རེད། ཡུལ་གྱི་ཡུལ་གྱི་ལ་ལུང་པ་རེ་རེ་ཞུས་ཙང་ཀ་འོང་ཞུས་ཙང་ཀ་ད་དེ་དཔེར་ན་ཅིག་ཐ་སྙད་མུ་ཟི་ཙ་ཏྲ་ཟེར་ཡ་དེ་ཚོའི་གྲས་རེད་ཁོ། སྒྲ་སྒྱུར་དོན་སྒྱུར་ཐད་སྒྱུར་གྱི་ནང་ལོགས་ཀྱི་ངས་བལྟས་པ་དོན་སྒྱུར་རང་རེད་ཤག་ཁོ་ག་འདྲ་ཟེར། འདི་ཕར་མིན་པའི་ཐ་སྙད་ག་རེ་ཡོད་རེད། ང་ནི་མུ་ཟི་ད་ཙ་ གཞན་དག་ཞིག་འདུག་ད་འདི་ཨ་ལས་འདི་ཞུ་བདེ་པོ་རང་མི་འདུག་ཡང་འདི་ཁོ་རང་ད་འདི་མཚན་ད་འདི་བྱེད་དུས་འོང་རེད། ད་འདི་སྔོན་མ་ནས་མུ་ཟི་ཙ་ཏྲ་དེ་ཡོད་པ་རེད། ད་འདི་གསར་པ་ཞིག་བཟོས་པ་ནང་བཞག་དཔེ་མཚོན་གཞན་དག་མང་པོ་ཞིག་ཡོད་ས་རེད། འདི་བྱེད་དུས་ཅ་ལག་ཕྱོགས་བསྡུ་གཅིག་ལ་ཡ་དཔེར་ན་དངོས་པོ་གཅིག་རེད། ལྷ་ས་གི་སྦག་སྦག་ཟེར་གི་རེད། རྒྱ་སྐད་ལ་摩托车ཟེར་གི་རེད། ཐའེ་ཝན་གྱི་རྒྱ་སྐད་ལ་机车ཟེར་གི་རེད། ད་ད་ལྟ་ས་གནས་ཁག་ཅིག་གི་ད་ལྟ་དེ་མོ་ཐོ་ཟེར་གི། ཁོ་ཁར་ཐུག་མོ་ཐོ་ཟེར་དེ་འགྱུར་བ་འདྲ་འདུག་པ་ལ། ད་ཁོ་ཕྱིའི་ཅ་ལག་ཅིག་རེད། ཁོ་མ་ཚང་མ་གལ་མི་འདུག་ཁོ་ཚོ་རྩོད་པ་ཞེ་པོ་རྒྱབ་དགོས་ཟེར། མོ་ཐོ་མོ་ཐོ་ཟེར་ལབ་ཤག་ག་རེ་ཟེར་ན་འདི་སྣང་བ་ཞེ་པོ་ཅིག་བྱུང་། དེང་སང་ཁོ་དཔལ་འབྱོར་ཡར་རྒྱས་སོང་ཙང་། དེང་རབས་ཅན་གྱི་ཅ་ལག་མང་པོ་ཅིག་གང་བོད་ཡིག་ཐོན་ཡོང་གི་རེད། ནོ་སོ། ནོ་སོ། ཟི་ཨ། གོ་རྒྱུ་མེད་ཅིག་ངས་འདི། ལོ་ལོ། ལོ་ལེ་སེ་ལོ། ཨ་ནི། འདིའི་ཞོར་ལ་ངས་སྐར་མ་ལྔ་ཅིག་ངལ་གསོ་བཞག་རོགས་གནང་། ལགས་སོ། དགོངས་དག་དགོངས་དག་ད་ཡིན་ན་རྒན་ལགས།